ད་དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་། ཁ་སང་མཚམས་དེ་སླེབས་ཡོད་རེད་བ། དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་། གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད། ད་དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད་གསུངས་པ་རེད། ད་ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞི་ཡི་སྒོ་ནས་དབྱེ་ན་སྟོང་ཉིད་20། ད་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད། ད་འདི་དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད་གསུང་ཡ་དེ། ད་ང་རང་ཚོ་ད་ལྟ་རྗེ་བཙུན་གྱི་ཨ་ནི་གསུང་སྟངས་ཅིག་ཆགས་ཀྱི་ཡོད་རེད། གསུང་གི་རྗེས་འབྲང་ལ་རེད་སོང་ཨ། ད་དེ་ཡང་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་དབུ་མཐའ་ལ་ཁུངས་གཏུགས་ཀྱི་ཡོད་རེད། རེད་སོང་ཨ། གང་ཟག་གི་སྤྱི་དང་སེམས་ཙམ་པའི་གི་ལུགས་གཞི་བཞག་བྱས་ནས་གང་ཟག་གི་བདག་མེད་དེ་ཨ་ནི་སྟོང་ཉིད་ཡིན་གསུང་མཁན་ཅིག་དང་མ་ཡིན་གསུང་མཁན་ཅིག་གཉིས་ཡོང་གི་ཡོད་རེད། བྱས་ཙང་སྟོང་ཉིད་ཡིན་གསུང་མཁན་དང་མ་ཡིན་གསུང་མཁན་གཉིས་ཡོང་གི་ཡོད་རེད། ཡིན་ན་ཡང་སྟོང་ཉིད་ཡིན་གསུང་ཡ་དེ། གང་ཟག་གི་བདག་མེད་སྟོང་ཉིད་ཡིན་གསུངས་པ་དང་མ་ཡིན་གསུངས་པ་གཉིས་ཡོང་གི་ཡོད་རེད། གང་ཟག་གི་བདག་མེད་སྟོང་ཉིད་ཡིན་གསུངས་པ་དེ་གིས་ཆོས་ཀྱི་བདག་མེད་སྟོང་ཉིད་ཡིན་པ་ལ་དོགས་པ་ཡོད་མ་རེད། ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་ཡིན་པ་དང་ཆོས་རྣམས་ཀྱི་གནས་ལུགས་ཕྲ་མོ་ཡིན་པ་དེ་ལ་དོགས་པ་ཡོད་མ་རེད། ཡིན་ན་ཡང་གང་ཟག་གི་བདག་མེད་ཕྲ་མོ་དེ་ཨ་ནི་ཆོས་རྣམས་ཀྱི་གནས་ལུགས་ཕྲ་མོ་ཡིན་པ་འདོད་མཁན་ཅིག་དང་མ་ཡིན་པ་འདོད་མཁན་ཅིག་གཉིས་ཡོང་གི་ཡོད་རེད། བྱས་ཙང་དེའི་ཆ་ནས་ཨ་ནི་འདོད་ཚུལ་མི་འདྲ་བ་གཉིས་ཡོང་གི་ཡོད་རེད། ད་ད་ལྟ་ང་རང་ཚོ་ལགས་སོ། དཔེར་ན་པཎ་ཆེན་བསོད་ནམས་གྲགས་པ་ལགས་སོགས་པ་ཁོང་རྣམ་པ་སོགས་ཀྱིས་ཨ་ནི་ཁོང་རྣམ་པ་མཁས་པའི་དབང་པོ་དེ་དག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་གང་ཟག་གི་བདག་མེད་སྟོང་ཉིད་མ་ཡིན་གསུང་གི་ཡོད་རེད། ད་ལྟ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ལ་སོགས་པ་དེ་དག་གིས་ཨ་ནི་རྗེས་འབྲང་གི་དེ་དག་གིས་ཨ་ནི་གང་ཟག་གི་བདག་མེད་སྟོང་ཉིད་ཡིན་གསུང་གི་ཡོད་རེད། བྱས་ཙང་སྟོང་ཉིད་ཡིན་གསུང་ཡ་དེ་ཡང་གཙོ་བོ་ཁུངས་གཏུགས་ས་དེ་ག་བ་ལ་གཏུགས་ཀྱི་ཡོད་རེད་ཟེར་ན། དབུ་མཐའ་ལ་ཁུངས་གཏུགས་ཀྱི་ཡོད་རེད། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་དབུ་མཐའ་རྣམ་འབྱེད་ལ། རེད་སོང་ཨ། འོ་དེ་རེད། ལགས་སོ། 那我们上一堂课呢，就是讲到了第18页。那第18页我们解释了，就是前面四行，就是讲完了，就是胜义谛、法性、法界、究竟实相呢，那这些呢是同义的。那今天呢，我们就继续往下做解释。那接下来就讲到说呢，胜义谛呢，如果加以区分的话呢，有二，就是细分的法无我，还有细分的不特伽罗无我。那这种分法呢，是依就是至尊法幢大师呢的分法，然后呢来判别的。因为至尊法幢大师呢，他最主要呢是依着慈氏菩萨所造的辩中边论呢，然后承许到说，就是补特伽罗无我呢，也是空性。因为呢，就是关于法无我呢是空性这一点呢，那无论呢是谁呢，就是都没有异议。那有争议的呢，就是关于补特伽罗无我呢，它是否是空性。那以福称大师的派别来判的话呢，福称大师呢，他并不承许说细分的补特伽罗无我呢是空性。那不过呢，我们这边主要是以至尊法幢大师的这个见解为主。那至尊法幢大师呢，他依着慈氏菩萨的辩中边论呢，而承许说细分的补特伽罗无我呢是空性。 འོ་ད་དེ་རེད། ད་ནི་ཡང་དེ་རེད། ད་དབུ་མཐའ་རྣམ་འབྱེད་ནང་ལ་ད་སྤྱིར་བཏང་ཚིག་དེ་བྲིས་ཐུབ་བྲིས་ན་འགྲིག་ས་རེད་པས། སྙན་གྲགས་ལ་བྲིས་ཡས་ཏག་ཏག་ཡོང་ན་བྲིས་ཐུབ་ན་ཡག་པོ་འདུག་རྣམ་དག་རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ན་བརྗོད་པ་ཡིན། འོ་ད་འདི་རེད། སོང་། རྣམ་དག་སྤྱོད་ཡུལ། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ན་བརྗོད་པ་ཡིན། གཅིག་པུ་ཁོ་ནར་བརྗོད་པ་ཡིན། འོ་ད་འདི་རེད། འགྲིག་སོང་ཨ། ལགས་སོ། དེ་རེད། ད་འདི་ལ་ཁུངས་གཏུག་གི་ཡོད་རེད། ད་རྗེ་བཙུན་བྱམས་པ་མགོན་པོའི་གི་གསུང་གི་ནང་ལོགས་ལ་སྤྱིར་བཏང་ག་རེ་ཟེར་དགོས་རེད། བྱམས་ཆོས་སྡེ་ལྔ། རྗེ་བཙུན་བྱམས་པ་མགོན་པོ་གི་གསུང་འཕགས་པ་ཐོགས་མེད་ལ་ཡ་ཐོག་མར་ཆོས་འབྲེལ་གནང་ཡ་གི་གཞུང་འདི་བྱམས་ཆོས་སྡེ་ལྔ་རེད། བྱམས་ཆོས་སྡེ་ལྔ་གི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ཨ་ནི་དབུ་མཐའ་རྣམ་འབྱེད་དང་འབྱེད་རྣམ་པ་གཉིས་པོ་དེ་སེམས་ཙམ་པའི་གི་གཞུང་ཆགས་བསྡད་ཡོད་རེད། རེད་སོང་ཨ། ཨ་ནི་མངོན་རྟོགས་རྒྱན་དེ་ཨ་ནི་སེམས་ཙམ་པའི་གི་ཐུན་མོང་མ་ཡིན་པའི་གཞུང་འདྲ་པོ་དེ་དབུ་མཐའ་རྣམ་འབྱེད་དང་ཆོས་དབྱིངས་རྣམ་འབྱེད་གཉིས་དེ་སེམས་ཙམ་ཐུན་མོང་མ་ཡིན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱུད་བླ་མ་དེ་ཨ་ནི་དབུ་མ་པའི་གཞུང་འདྲ་པོ་ཅིག་རེད་སོང་། མངོན་རྟོགས་རྒྱན་དང་ད་རྒྱུད་བླ་མ་དེ་དབུ་མ་པའི་ཚུལ་དུ་བཀྲལ་བ་བྱེད་ཡ་ཡོད་རེད། སེམས་ཙམ་པའི་ཚུལ་དུ་བཀྲལ་བ་བྱེད་ཡ་ཡོང་གི་ཡོད་རེད། བྱས་ཙང་ད་ད་ལྟ་དབུ་མཐའ་རྣམ་འབྱེད་ཀྱི་རེད། དབུ་མཐའ་རྣམ་འབྱེད་ཀྱི་གཞུང་གི་ནང་ལོགས་ལ། བྱས་ཙང་ད་ལྟ་རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་དུས། རྣམ་དག་སྤྱོད་ཡུལ་ཟེར་བའི་རྣམ་པར་དག་པའི་སྤྱོད་ཡུལ་འདི་རྣམ་པར་དག་པའི་ཡེ་ཤེས། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་དེ་བཞག་དགོས་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ་གིས་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ལ་བཞག་ནས་རྣམ་དག་སྤྱོད་ཡུལ་ཟེར་དུས་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་དེ་ཁོ་ན་ཉིད་གཟིགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ་རྣམ་པར་དག་པའི་ཡེ་ཤེས་བཞག་དེ་ལྟ་བུའི་རྣམ་པར་དག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དེ་ལ་རྣམ་པ་གཉིས་ཡོད་རེད། རྣམ་དག་སྤྱོད་ཡུལ་རྣམ་གཉིས། རྣམ་པ་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གང་ཟག་གི་བདག་མེད་དང་ཕྲ་མོ་དེ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཡོད་རེད། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ། རྣམ་པར་དག་པའི་ཡེ་ཤེས་དེ་ལ་ཉོན་སྒྲིབ་རྣམ་པར་དག་བྱེད་དང་ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་བློ་གཉིས། འཕགས་པའི་མཉམ་གཞག་ཡེ་ཤེས། སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་གཉིས་བཞག་དེ་ལྟ་བུའི་ཉོན་སྒྲིབ་རྣམ་པར་དག་བྱེད་དང་། སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་གཅིག་དང་། ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་གཉིས་པོ་དེ་གི་གཞལ་བྱ་དེ་ལ། ཨ་ནི་ག་རེ་རེད་ཟེར་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཡོད་རེད། ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་ལ་གང་ཟག་གི་བདག་མེད་ཕྲ་མོ། ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ལམ་གྱི་དམིགས་པའི་མཐར་ཐུག་དམིགས་པའི་ཡུལ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་བཞག་དགོས་རེད། དེ་ལྟ་བུ་དེ་ཉིད་གཉིས་པོ་དེ་ཨ་ནི་ག་རེ་རེད་ཟེར་ན་གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་དུས། ཨ་ནི་མཚན་ཉིད་གསུམ་གྱི་ནང་ནས་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་གྱི་ནང་ནས་ཨ་ནི་ཡོངས་གྲུབ་གཅིག་པོ་རེད། ཁོ་གཞན་དབང་མ་རེད། ཀུན་བཏགས་མ་རེད། ཡོངས་གྲུབ་རེད། ཨོ་ད་དེ་འདྲ་ཅིག་གོ་གི་ཡོད་རེད། ཨ་ནི་རིན་པོ་ཆེ་དེ་གཅིག་པོ་ཁོ་ན་བརྗོད་པ་ཡིན་གྱི་གཅིག་པོ་དེ་ག་རེ་བརྗོད་རེད་ཟེར། རྣམ་དག་སྤྱོད་ཡུལ་རྣམ་པ་གཉིས་པོ་དེ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་མཚན་ཉིད་གསུམ་གྱི་ནང་ནས་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་གྱི་ནང་ནས་ཨ་ནི་ཡོངས་གྲུབ་ཁོ་ན་རེད། གཞན་དབང་ཡང་མ་རེད། ཀུན་བཏགས་ཡང་མ་རེད། ཡོངས་གྲུབ་ཁོ་ན་རེད། འོ་ད་རྗེ་བཙུན་གྱི་ཚིག་འགྲེལ་དེ་འདུག་སེ་རྒྱབ་ཀྱི་ཡོད་རེད། ལགས་སོ། 那在这边呢，最主要呢，就是为什么至尊法王大师呢，他是引辩中边论呢，然后来承许到说呢，细分的补特伽罗无我呢，它也是属于这个空性呢。那最主要呢，就是从引辩中边论里面的这个境所行有二，一依缘成实，就是引这句话呢，然后来做成立。因为我们知道说呢，其实五论呢，像是辩中边论，还有像是辩法法性论呢，那这两部论呢，最主要呢是依着唯识宗的见解。那像是现观庄严论呢，那现观庄严论呢，它是依着就是中观宗的这个见解。所以呢，在解释唯识宗见解的时候呢，那法幢大师呢，就是引持世五论里面的这个辩中边论呢，然后里面的这个境所行有二，一依缘成实。那境所行有二呢，一依缘成实，就是以至尊法幢大师他来做解释的时候，他是如何解释的呢？那境所行呢，这边清净呢，第一个净呢，指的呢就是指清净。那清净呢，指的就是指胜根本定智。那所行呢，指的说这个胜根本定智的这个所行境呢有两个。那它的两个所行境呢，就是补特伽罗无我以及呢法无我，这两者呢都是胜根本定智的所缘。所以讲到呢境所行有二，讲到说清净呢指胜根本定智，那胜根本定智所行境呢有两个，那这两个是什么呢？一依缘成实的意思呢，这两者呢都是指它是缘成实，就是说这两者呢，它都是我们讲到遍计执、依他起还有圆成实，这两者呢都是依着，就是唯一的一法就是圆成实，所以这两者呢都是圆成实。所以法幢大师呢是这样子来解释辩中边论的这两句话，所以依着就是境所行有二，一依缘成实呢，然后来成立细分的补特伽罗无我呢，也是胜义谛。 ཨོ་ད་དེ་རེད། ད་གཅིག་པུ་ཁོ་ན་བརྗོད་པ་ཡིན། ད་དེ་ལ་ཡང་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་གི་ཡང་གཞུང་གི་དགོངས་པ་འགྲེལ་བ་རྒྱབ་སྟངས་དེ་གང་ཟག་གི་བདག་མེད་འགྲེལ་བ་རྒྱབ་སྟངས་དེ་ཁག་ཁག་རེད། དེ་པཎ་ཆེན་རིན་པོ་ཆེ་ལ་སོགས་པ་དེ་དག་གི་དགོངས་པ་འགྲེལ་བ་དེ་རྒྱབ་སྟངས་དེ་རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་ཟེར་ཏེ་རྣམ་པ་གཉིས་དེ་གཅིག་པོ་བྱས། ཉོན་སྒྲིབ་རྣམ་པར་དག་བྱེད་ཀྱི་ཡུལ་གང་ཟག་གི་བདག་མེད་ཕྲ་མོ་དེ་དང་། ཤེས་སྒྲིབ་རྣམ་པར་དག་བྱེད་ཀྱི་ཡུལ་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ། གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་ཏེ་ཚིག་རྐང་དང་པོ་དེ་རང་འཇགས་བྱས། ཚིག་རྐང་ཐ་མ་དེ་ལ་ཡང་མཚན་ཉིད་གསུམ་གྱི་ནང་ནས་གཅིག་པུ་ཁོ་ན་བརྗོད་པ་ཡིན་ལབ་དུས་ཁོ་གཉིས་གཉིས་ཀྱི་ནང་ནས་ཟེར་ཏེ་སྐད་ཆ་བཤད་དགོས་པ་རེད། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ་ཡོངས་གྲུབ་གཅིག་པོ་རེད། ཡོངས་གྲུབ་དེ་ལ་ཆོས་ཀྱི་བདག་མེད་ཕྲ་མོ་དེ་གཅིག་པོ་རེད། གང་ཟག་གི་བདག་མེད་དེ་གཅིག་པོ་ཆོས་ཀྱི་བདག་མེད་ག་ད་ཡོངས་གྲུབ་མ་རེད་ཟེར། འོ་ད་གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་ཡ་དེ། ས་ད་གིན་རྗེ་བཙུན་གྱི་ཚིག་འགྲེལ་རྒྱག་སྟངས་དེ་ག་རེ་རེད་ཟེར་ན། ཁོ་གཉིས་གཉིས་པོ་དེ་མཚན་ཉིད་གསུམ་གྱི་ནང་ནས་ཡོངས་གྲུབ་ཡིན་ཟེར་འགྲེལ་བཤད་སྐྱོན་གྱི་ཡོད་རེད། ད་ལྟ་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་པ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོ་གིས་གསུང་ཡ་དེ། གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་ཡ་དེ་ཁོ་གཉིས་གཉིས་དེ་ཁྱེར་མ་ཡོང་བ་བྱས། ཁོ་གཉིས་གཉིས་ཀྱི་ནང་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ་གཅིག་པུ་ཨ་ནི་ཡོངས་གྲུབ་ཡིན། འོ་ད་གཅིག་པུ་ཁོ་ན་བརྗོད་པ་ཡིན་ཟེར་གོ་བ་དེ་རྒྱབ་སྟངས་དེ་མི་འདྲ་བ་གཅིག་ལེན་དགོས་རེད། 那至于说像是福生大师的解释方式呢，就是前面就是尽所行有二呢，解释的方式呢是一样的，就是在胜根本定智当中的所行境呢，就是有分为就是细分的法无我以及细分的补特伽罗无我。不过呢，在解释一缘成实的时候呢，我们刚刚讲说法幢大师解释到说，一缘成实呢，是指说这两者呢，它是在就是依他起、遍计执还有圆成实三者当中呢，他们两个呢是唯一呢都是圆成实，所以叫做一一圆成实。那不过呢，福生大师呢在解释的时候呢，一缘成实的时候，他并不是说呢这两个呢是依他起、遍计执、圆成实当中里面的圆成实，而是说呢这两个当中呢只有法无我呢，它是属于圆成实，所以一一圆成实呢，它是解释为前面这一句话尽所行有二当中里面呢，只有一个呢是圆成实，所以福生大师呢，他只承许说就是细分的法无我呢是圆成实之外呢，并不承许细分的补特伽罗无我呢是圆成实。 འོ་ད་འདུག་སེ་རེད། བྱས་ཙང་ད་དེ་འདྲའི་ཅིག་རེད། ད་དོན་དམ་བདེན་པ་ལ་དབྱེ་ན་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་གཉིས་ཡོད། འོ་ད་གཉིས་ཡོད་ཟེར་འདི་ལ་ཡང་གཉིས་འདོད་ཚུལ་འདོད་མཁན་གཅིག་དང་མ་འདོད་མཁན་གཅིག་གཉིས་ཡོང་གི་ཡོད་རེད་བ། འོ་ད་དེ་རེད། གང་ཟག་གི་བདག་མེད་ཕྲ་མོ་དང་། འོ་ད་ཆོས་ཀྱི་བདག་མེད་ཕྲ་མོ་གཉིས། ད་བཞག་མཁན་དེ་ཁུངས་གཏུགས་ས་དེ་དབུ་མཐའ་རྣམ་འབྱེད་ལ་ཁུངས་གཏུགས་ཀྱི་ཡོད་རེད། འོ་དེ་རེད། དབུ་མཐའ་རེད། དབུ་མཐའ་གི་འགྲེལ་བ་གཉིས་ཀ་ལ་ཁུངས་གཏུགས་ཀྱི་ཡོད་རེད། རེད་སོང་ཨ། ད་ཆོས་ཀྱི་བདག་མེད་ཕྲ་མོ་ལ་དབྱེ་ན། སྟོང་གཞིའི་སྒོ་ནས་དབྱེ་ན། སྟོང་གཞིའི་སྒོ་ནས་དབྱེ་ན་ལབ་རེད། སྟོང་ཉིད། སྟོང་གཞིའི་སྒོ་ནས་དབྱེ་ན། ཨ་ནི། སྟོང་ཉིད་20། དེ་ལས་བསྡུས་ན་18། དེ་ལས་བསྡུས་ན་16། དེ་ལས་བསྡུས་ན་སྟོང་ཉིད་བཞི་སོགས་ཡོད། འོ་ད་འདུག་སེ་རེད། ད་ཆོས་ཀྱི་བདག་མེད་ཕྲ་མོ་ལ། 那所以 ལགས་སེ་གསུང་རོགས་གནང་། 那所以呢，在这边呢，就讲到说，就是胜义谛呢，若加以区分的话呢，就是可以分为细分的法无我，还有细分的补特伽罗无我。不过呢，我们就知道说，就是在这里呢，也有两派呢不同的这个承许。那接下来呢，就要说，若从空性的所依处呢来区分，就是细分法无我的话呢，可以分为就是20种空性。那20种空性呢，在简略的话呢，就可以分为18空。那18空再简略呢，就是16空。16空呢，再简略的话呢，就是四种空性。 ག་རེ་འདི་གཅིག་བྲིས་འདུག་ག་རེ་ཟ། ཨོ། ཁོང་འདི་ད་གིན་འདི་དབུ་མཐའ་རྣམ་འབྱེད་ཀྱི་ཚིག་འདི་ཁོང་འདི་ཕར་བྲིས་བཞག་རེད་ད། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་དེ་རེད་དེ་རེད། ད་ཏག་ཏག་བྱུང་སོང་། ཨོ་ད་དེ་རེད། ད་དེ་ནས་ཆོས་ཀྱི་བདག་མེད་ཕྲ་མོ་ལ། ད་ཆོས་ཀྱི་བདག་མེད་ཕྲ་མོ་ལ། ད་སྟོང་གཞིའི་སྒོ་ནས་དབྱེ་བ་ཟེར་ལབ་རེད། སྟོང་གཞིའི་སྒོ་ནས་དབྱེ་བ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སྟོང་གཞི་ཆོས་ཅན་སྒོ་ནས་དབྱེ་བ་ཟེར་ལབ་ཀྱི་ཡོད་རེད། རེད་སོང་ང་། སྟོང་གཞི་ཆོས་ཅན་སྒོ་ནས་དབྱེ་བ་ཟེར་ལབ་ཀྱི་ཡོད་རེད། དཔེར་ན། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་བཞག་ཡ་དེ། དཔེར་ན། སྟོང་པ་ཉིད་ལ་ཡ། དཔེར་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་བཞག་ཡ་དེ་སེམས་ཙམ་པའི་གི་ལུགས་ལ། སྟོང་གཞི་གི་དབྱེ་བ། སྟོང་གཞིའི་སྒོ་ནས་དབྱེ་བ་བཞག་པ་རེད་པས་ཟེར་ན་མ་རེད། ད་གོ་རྒྱུ་དེ་གོ་གི་ཡོད་རེད། ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞིའི་སྒོ་ནས་དབྱེ་བ་ཟེར་ཡ་དེ་གི་ས་དང་གི་དོན་དམ་བདེན་པ་ལ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་བཞག་ཡ་དེ། དགག་བྱའི་སྒོ་ནས་དབྱེ་བ་བཞག་པ་རེད་མ་གཏོགས་སྟོང་གཞིའི་སྒོ་ནས་དབྱེ་བ་བཞག་པ་མ་རེད། དཔེར་ན་དགག་བྱ། དགག་བྱའི་སྒོ་ནས་དབྱེ་བ་བཞག་པ་མ་རེད། ག་རེ་ཟ། དགག་བྱའི་སྒོ་ནས་དབྱེ་བ་བཞག་པ་མ་གཏོགས་སྟོང་གཞིའི་སྒོ་ནས་དབྱེ་བ་བཞག་པ་མ་རེད། སྟོང་གཞིའི་སྒོ་ནས་དབྱེ་བ་བཞག་པ་དང་དགག་བྱའི་སྒོ་ནས་དབྱེ་བ་བཞག་པ་ཟེར་ནས་གཉིས་བཞག་ཚུལ་མི་འདྲ་བ། སྟོང་པ་ཉིད་བཞག་སྟངས་དེ་ལ་ཡ། སྤྱིར་བཏང་གྲུབ་མཐའ་སྨྲ་བ་བཞིའི་སྤྱི་ཡོངས་ཀྱི་དབང་དུ་བྱས་པ་ཡིན་ན། སྟོང་གཞིའི་སྒོ་ནས་དབྱེ་སྟངས་གཅིག་དང་དགག་བྱའི་སྒོ་ནས་དབྱེ་སྟངས་གཅིག་མི་འདྲ་བ་གཉིས་ཡོང་གི་ཡོད་རེད། སྟོང་གཞིའི་སྒོ་ནས་དབྱེ་བ་ཟེར་ཡ་དེ་སྟོང་པ་ཉིད་དེ་གང་ལ་ཁྱད་གཞི་བཟུང་ས་གི་སྟོང་གཞི་ཆོས་ཅན། དཔེར་ན་བུམ་པའི་སྟེང་གི་སྟོང་ཉིད་ལབ་ན་སྟོང་གཞི་ཆོས་ཅན་བུམ་པ་རེད། ཀ་བའི་སྟེང་གི་སྟོང་ཉིད་ལབ་ན་ཀ་བའི་སྟོང་གཞི་ཆོས་ཅན་ཀ་བ་རེད། དེ་ཡིན་ཚུལ་ཀ་བའི་སྟེང་གི་སྟོང་ཉིད་དང་བུམ་པའི་སྟེང་གི་སྟོང་ཉིད་ལབ་དུས་སྟོང་གཞི་ཆོས་ཅན་ཀ་བ་དང་བུམ་པའི་གི་ཁྱད་གཞི་བཟུང་ནས་བུམ་པའི་སྟེང་གི་སྟོང་ཉིད། སྟོང་གཞི་ཆོས་ཅན་ཀ་བ་ཡིན་ན་ཀ་བའི་སྟེང་གི་སྟོང་ཉིད། བྱས་ཙང་འདི་ལ་སྟོང་གཞིའི་སྒོ་ནས་དབྱེ་བ་ཟེར་ལབ་ཀྱི་ཡོད། ངོ་བོ་དེ་འདྲས་ལབ་ཀྱི་ཡོད། བྱས་ཙང་སྟོང་གཞིའི་སྒོ་ནས་དབྱེ་བ་དང་དགག་བྱའི་སྒོ་ནས་དབྱེ་ཚུལ་མི་འདྲ་བ་གཉིས་ཡོང་གི་ཡོད། དེ་ཡིན་དུས་ད་ལྟ་ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞིའི་སྒོ་ནས་དབྱེ་བ་ཟེར་དུས་ཡི་གེ་གང་དེ་ལ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་འཇོག་ཡ་དེ་སྟོང་གཞིའི་སྒོ་ནས་དབྱེ་བ་མིན་པ་དེ་གི་ཤུགས་ཀྱིས་གྲུབ་མཁན་དེ་དགག་བྱའི་སྒོ་ནས་དབྱེ་བ་བཞག་གི་ཡོད་རེད། དགག་བྱ་གང་ཟག་གི་བདག་བཀག་པའི་ཆ་ནས་གང་ཟག་གི་བདག་མེད། དགག་བྱ་ཆོས་ཀྱི་བདག་བཀག་པའི་ཆ་ནས་ཆོས་ཀྱི་བདག་མེད། འདི་སྟོང་གཞིའི་སྒོ་ནས་བཞག་གི་ཡོད་མ་རེད། 那在这里呢，就是有讲到说，就是前面先讲到说，胜义谛呢可以分为细分的法无我，还有细分的补特伽罗无我。那接下来呢，又讲到说，空性，从空性的所依处来分的话呢，又可以分为20种空性。那这边呢，我们就要了解到说这两者的差别，就是我们前面呢讲到说，空性呢，就是胜义谛呢，可以分为细分的法无我以及细分的补特伽罗无我呢。这个呢，并不是从这个空性的所依处，也就是一般我们所说的这个施设处，并不是从施设处来区分。就是我们在讲说细分的法无我和细分的补特伽罗无我的时候呢，是从所破呢来加以区分，就是以所破来，所破的这个，从这个空性的所破来分的话呢，就是我们又可以把它从所破反过来呢，就是分为，就是为了遮止掉，就是法有我呢，所以安立了法无我，所以为了遮止掉补特伽罗有我呢，而安立了补特伽罗无我。这个呢，是从所破呢来加以区分。那接下来呢，从空性的这个所依处来区分呢，就是我们一般所讲的这个所空处，或者说施设处。那施设处呢，说所依处来说呢，就讲说瓶子之上的空性和柱子之上的空性。那它的瓶子之上的空性呢，它的所依处呢，或它的施设处呢，就是瓶子。那柱子之上的空性呢，它的施设处呢，所依处呢，就是柱子。所以呢，当这里讲到说，从空性的施设处或者是所依处呢来区分的时候呢，就表示说，上面呢就是细分的法无我以及细分的补特伽罗无我呢，并不是从它的施设处呢来加以区分的，而是从所破呢来加以区分。 ཨོ་དེ་རེད། དཔེར་ན་དབུ་མ་འཇུག་པའི་ནང་ལ་རྒྱ་ཡིག་གི་ཚིག་ཡོད་རེད་པས། རྒྱ་ཡིག་གི་ཚིག་དབུ་མ་འཇུག་པ་ཡོད་རེད་པས། 哦，དབུ་མ་འཇུག་པ་ཡོད་རེད། ཡོད་རེད་པས། ཡོད་པ་ཡིན་ན་ཚིག་དེ་འདྲས་ཅིག་ཡོད་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཅིག་ཡོད་རེད། སོང་ང་། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་ཅིག་ཡོད་རེད། རྒྱ་ཡིག་གི་ཚིག་ནང་ལ། ལགས་སོ། ཨོ་རག་སོང་ངས། ཨོ་དེ་རེད། བྱས་ཙང་བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དུས་བདག་མེད་པའི་དེ་ཁོ་ན་ཉིད་དེ། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར་ཟེར་དུས་བདག་མེད་བསྟན་པའི་དགོས་པ་ག་རེ་རེད་ཟེར་ན་གདུལ་བྱ་རྣམས་འཁོར་བ་ལས་མ་གྲོལ་བར་གྲོལ་བའི་ཆེད་དུ་རེད་ཟེར། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དུས་བདག་མེད་ཀྱི་དབྱེ་བ་བསྟན་དགོས། བདག་མེད་གཉིས་པོ་དེ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་ག་འདྲས་སེ་དབྱེ་གི་རེད་ལབ་ན། སྟོང་གཞིའི་སྒོ་ནས་དབྱེ་གི་རེད། ཆོས་དང་གང་ཟག་དབྱེ་བས་ཟེར་དུས། ང་ཚོ་ཤེས་བྱ་ལ་གང་ཟག་ཡིན་པ་གཅིག་དང་གང་ཟག་མ་ཡིན་པའི་ཆོས་གཉིས་ཅིག་ཡོད་རེད། དེ་ཡིན་དུས་གང་ཟག་ཡིན་པ་དང་གང་ཟག་མ་ཡིན་པའི་ཆོས་གཉིས་ཀྱི་དབྱེ་སུ་དབྱེ་བ་ཡིན་ཙང་ཤེས་བྱ་ལ་གང་ཟག་དང་གང་ཟག་མ་ཡིན་པའི་ཆོས་གཉིས་སུ་དབྱེ་བ་ཡིན་ཙང་དེའི་སྟེང་ནས་རྣམ་པ་གཉིས་གསུངས་ཟེར་དུས། ཆོས་དང་གང་ཟག་དབྱེ་བས། དབྱེ་བས་ཟེར་དེ་བྱེད་སྒྲ་ཅིག་ཡོད། དབྱེ་བས་རྣམ་གཉིས་གསུངས་ཟེར་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་གསུངས་པ་རེད། དེ་ཟེར་དགོས། བྱས་ཙང་ད་འདི་གིས་ག་རེ་གོ་གི་ཡོད་རེད་ཟེར་ལབ་ན། བདག་མེད་ཕྲ་མོ་དེ་དབུ་མ་པའི་ཐལ་འགྱུར་ལུགས་ལ། དབུ་མ་ཐལ་འགྱུར་ལུགས་ལ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་སྟོང་གཞིའི་སྒོ་ནས་ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་དུས་སྟོང་གཞིའི་སྒོ་ནས་ཕྱེ་གི་རེད་མ་གཏོགས་དགག་བྱའི་སྒོ་ནས་ཕྱེ་གི་མ་རེད་ཟེར་གོ་རྒྱུ་དེ་གོ་དགོས་རེད། 那在入中论里面呢，就是有讲到一句话。那入中论它这一句的意思呢，是讲到说，就是无我呢，它是为了帮助补特伽罗呢能够解脱。那无我呢，它是如何帮助补特伽罗解脱的呢？那就讲到说，无我呢，它又分为就是法以及补特伽罗这两者呢，就是透由区分法无我以及补特伽罗无我呢，然后来帮助有情呢能够解脱。那在入中论里面呢，他讲到说，就是法及补特伽罗分为这两者的，就是从法还有补特伽罗去分。为什么呢？因为诸法呢，要么呢就是补特伽罗，要么呢就是补特伽罗以外的诸法。所以呢，它是从就是施设处呢去区分，就是空性呢，我们在区分法无我以及补特伽罗无我的时候呢，法及补特伽罗无我，法及补特伽罗无我呢，是从施设处之上呢去做区分的。那这个呢，是中观派呢它所承许的。 འོ་ད་དེ་རེད། བྱས་ཙང་དེ་ཡིན་དུས་ད་ལྟ་དེ་འགྲེལ་བ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཆོས་ཀྱི་བདག་མེད་ཕྲ་མོའི་གི་ནང་ལོགས་ལ། སྟོང་གཞིའི་སྒོ་ནས་ཨ་ནི་སྟོང་ཉིད་20། སྟོང་ཉིད་18། ད་ནང་སྟོང་པ་ཉིད་ནི་ནང་སྟོང་པ་ཉིད། ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། འོ་ད་འདུག་སེ་བརྩིས་ནས་སྟོང་ཉིད་20་བཤད་ཡ་ཡོད་རེད། བྱས་ཙང་སྟོང་ཉིད་20། དེ་ལས་བསྡུས་ན་སྟོང་ཉིད་18། དེ་ལས་བསྡུས་ན་སྟོང་ཉིད་16། དེ་ལས་བསྡུས་ན་སྟོང་ཉིད་བཞི། འོ་ད་དེ་རེད། སྟོང་ཉིད་བཞི། ད་སྟོང་ཉིད་བཞི་དེ་བསྡུ་ན། སྟོང་ཉིད་བཞི་དེ་བསྡུས་པ་ཡིན་ན་ཨ་ནི་སྟོང་ཉིད་གཉིས། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ནང་ལ་བསྡུས་འགྲོ་གི་ཡོད་རེད། བྱས་ཙང་ད་དེ་ཡིན་དུས་དེ་འདྲའི་གི་སྟོང་ཉིད་20་དེ་ད་དེ་རེད་ད། དེ་ལས་བསྡུས་ན་སྟོང་ཉིད་བཞི་སོགས་ཟེར་ལབ་རེད་བ། དེ་བར་དུ་ལབ་སོང་ང་། དེ་ལབ་ཡ་དེ་ག་རེ་ལབ་སོང་ན། སྤྱིར་བཏང་དེ་ལས་བསྡུས་པ་ཡིན་ན་སྟོང་ཉིད་གཉིས་རེད། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་རེད། ཡིན་ན་ཡང་ད་ལྟ་ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་ཉིད་20། ད་ག་རེ་ཟེར་དགོས་རེད། ད་མ་རེད། ད་ངས་དེ་ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞིའི་སྒོ་ནས་སྟོང་ཉིད་20་ཟེར་ཡ་དེ་དཔེར་ན་དཔེ་འདྲ་པོ་ཅིག་ཆ་བཞག་སྟོང་གཞིའི་སྒོ་ནས་དབྱེ་བ་ཟེར་ལབ་པ་ཡིན་ན། དཔེར་ན་སྟོང་ཉིད་དང་པོ་དེ་ལ་ཡ་དང་པོ་དང་གཉིས་པ་གཉིས་འདྲ་པོ་ཅིག་དཔེ་བཞག་ན། ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་ཡིན་ཟེར་ལབ་པ་རེད། ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་དུ་སྟོང་པ་ཉིད་20འི་ནང་ནས་སྟོང་པ་དང་སྟོང་ཉིད་དང་པོ་བརྩི་གི་ཡོད། བྱས་ཙང་ནང་སྟོང་པ་ཉིད་ཕྱི་སྟོང་པ་ཉིད་ལབ་དུས་ནང་སྟོང་པ་ཉིད་ཟེར་དུས་རྒྱུད་ཀྱིས་བསྡུས་པའི་གི་ཆོས། རྒྱུད་ཀྱིས་བསྡུས་པའི་གི་ཆོས་ཀྱི་སྟེང་དུ་ཨ་ནི་སྟོང་པ་ཉིད་དེ་ལ་ནང་སྟོང་པ་ཉིད། རྒྱུད་ཀྱིས་མ་བསྡུས་པའི་ཆོས་ཀྱི་སྟེང་དུ་ཨ་ནི་སྟོང་པ་ཉིད་དེ་ལ་ཕྱི་སྟོང་པ་ཉིད། འོ་ད་དེ་ལབ་དུས་ནང་དང་ཕྱི་ཟེར་དུས་རྒྱུད་ཀྱིས་བསྡུས་པ་དང་མ་བསྡུས་པའི་སྐད་ཆ་བཤད་སོང་ང་། འོ་ད་དེ་ནང་བཞིན་དེ་སྟོང་གཞི་གི་སྟེང་ནས། སྟོང་གཞི་ཆོས་ཅན་གྱི་སྟེང་ནས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་གོ། 那所以呢，在这里讲到说，若从空性的所依处来区分呢，就是从施设处来分呢，那这个呢，就跟中观宗呢所承许的，就是依着施设处呢，可以分为这个法以及补特伽罗呢是相类似的。不过呢，在这里呢，它特别呢是讲到说，就是细分的这个法无我呢，如果我们来区分的话呢，可以分为就是从空性的这个施设处来区分，那就是可以分为就是20种空性。那20种空性呢，就是我们所讲的内空、外空、内外空、空空、大空、胜义空、有为空、无为空等等的，就是20种空性。那这20种空性呢，收摄就是18，18再收摄就是16，那16种空性再收摄就是四种空性。那四种空性呢，再收摄呢，也就是可以收摄为两种，也就是呢，细分的法无我以及细分的补特伽罗无我。但是在这里呢，为什么只收摄到四种空性呢？那我们等一下呢再来讲。那先讲到说呢，就是20种空性。那20种空性呢，说是从施设处来分的。那是如何分的呢？就讲到说，第一个是内空，第二个呢是外空。那内空呢，指的呢就是指我们心续所摄的法，心续所摄之法之上的空性呢，叫做内空。那外空呢，就是非心续所摄的法，心续所摄法以外的这一些法呢，那这些法之上的空性呢，称之为叫做外空。 ཨོ་ལགས་སོ། བྱས་ཙང་ད་འདི་རེད། འདི་ཡིན་དུས་སྟོང་གཞིའི་སྒོ་ནས་བཤད་ཟེར་དུས་དཔེར་ན་འདུག་སེ་རེད། ཉི་མའི་ཁ་ན། སྟོང་གཞི་སྟོང་ཉིད་དེ་རེད། སྟོང་ཉིད་དེ་རེད། ད་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ག་རེ་ཟེར། 外面空ཟེར་ན་ག་རེ་ཟེར་དགོས་རེད། ཕྱི་སྟོང་པ་ཉིད་རེད་བ། 外空，内空，外空，外空。 ནང་། 内空，内空。 ཨ་ལས་内心，内心，内空རེད་བ། 内空。བྱས་ཙང་ད་དེ་གི་དོན་དག་ག་རེ་རེད་ཟེར་དགོས་རེད་ཟེར་ན། སྟོང་ཉིད་ནང་སྟོང་པ་ཉིད་སྟོང་གཞིའི་སྒོ་ནས་དབྱེ་བ་ལབ་དུས་སྟོང་ཉིད་གཅིག་པོ་གཅིག་གཅིག་བྱས། སྟོང་ཉིད་གཅིག་བྱས། སྟོང་ཉིད་གཅིག་པོ་དེ་ཨ་ནི་ད་外面的东西，内心的东西，两个东西གཉིས་སླེབས་ཀྱི་ཡོད་རེད་བ། བྱས་ཙང་སྟོང་ཉིད་གཅིག་པོ་གཅིག་རྐྱང་ཡིན་པ་ལ་外面的东西སྒང་ལ་བཞག་པ་ཡིན་ན། ཕྱི་རྒྱུད་ཀྱིས་མ་བསྡུས་པའི་ཆོས་ཀྱི་སྟེང་དུ་བཞག་པ་ཡིན་ན་ཁོ་ག་རེ་ཆགས་འགྲོ་གི་རེད། ཨ་ནི་ཕྱི་སྟོང་པ་ཉིད། སྟོང་ཉིད་རང་འཇགས་ཡིན་པ་གང་ཞིག་ལ། རང་འཇགས་ཡིན་པ་གང་ཞིག་ལ། ཨ་ནི་རང་འཇགས་འདི་ཡིན་པ་གང་ཞིག་ལ། དེ་ཨ་ནི་内心的རྒྱུད་ཀྱིས་བསྡུས་པའི་ཆོས་འདི་གི་སྟེང་དུ་ཨ་ནི་བཞག་པ་ཡིན་ན། ཨ་ནི་ནང་སྟོང་པ་ཉིད་འདུག་སེ་བཞག་དགོས། དེ་ལབ་དུས་དོན་དག་ག་རེ་ཟེར་ན་ཁོ་གཉིས་དགག་བྱའི་སྒོ་ནས་ཁྱད་པར་ཡོད་མ་རེད་ལབ་དགོས། སྟོང་གཞིའི་སྒོ་ནས་བྱེད་ཀྱི་རེད་ལབ་དུས་དགག་བྱའི་སྒོ་ནས་མ་རེད་ཟེར་བ། དགག་བྱའི་སྒོ་ནས་མ་ཡིན་པ་དེ་སྟོང་ཉིད་གཅིག་པ་གཅིག་རྐྱང་ཡིན་ཡང་དང་སྟོང་གཞི། སྟོང་གཞི་不同的没有སྟོང་གཞི་རོ། 没有不同的སྟོང་གཞི། སྟོང་གཞི་གཅིག་པ་གཅིག་རྐྱང་། སྟོང་ཉིད་གཅིག་པ་གཅིག་རྐྱང་། སྟོང་ཉིད་གཅིག་པ་གཅིག་རྐྱང་། སྟོང་གཞི་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། སྟོང་ཉིད་དེ་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་ལ་རྒྱུད་ཀྱིས་མ་བསྡུས་པའི་ཆོས་ཀྱི་སྟེང་དུ་བཞག་ཡོད་དུས། ཕྱི་སྟོང་པ་ཉིད། རྒྱུད་ཀྱིས་བསྡུས་པའི་ཆོས་ཀྱི་སྟེང་དུ་བཞག་ཡོད་དུས། ཨ་ནི་ནང་སྟོང་པ་ཉིད། འོ་འདུག་བཞག་སྟོང་ཉིད་ལ་ཁྱད་པར་ཁོ་ཕྱེ་གི་ཡོད་མ་རེད། ཁོ་གཉིས་གཉིས་པོ་དེ། ཁོ་གཉིས་གཉིས་པོ་དེ་སྟོང་ཉིད་ལ་མི་འདྲ་བའི་ཁྱད་པར་ཡོད་པ་ཡིན་ན་ཁོ་དགག་བྱའི་སྒོ་ནས་དབྱེ་བ་ཆགས་ཀྱི་རེད་མ་གཏོགས་སྟོང་གཞིའི་སྒོ་ནས་དབྱེ་བ་ཆགས་ཀྱི་ཡོད་མ་རེད། 所以呢，从所空处来做区分的话呢，那就像仁波切现在所比喻的，就是在这两者之上呢，两根手指头分别是代表就是由心续所摄的法，以及呢非心续所摄的这些法。那这两者呢区分之后呢，那上面的这个空性呢是没有差别的。就是所谓的内空呢，就是它的所空处呢，就是心续所摄的诸法为所空处。那心续所摄之法之上的这个空性呢，以及非心续所摄的诸法之上的空性呢，就空性这一点来说是没有差别的。所以内空还有外空呢，他们这两者空性的所破呢是没有任何的差别，唯一的差别呢，就是在于它的这个施设处，它的所空处，一个呢是心续所摄的诸法，那另外一个呢非心续所摄的诸法。所以在这里呢，讲到说由空性的这个所依处呢，或者说施设处来做区分的时候呢，空性本身没有任何的差别，而是在于它施设处呢有差别，所以是以此来做区分的。 འོ་དེ། ད་དེ་ལྟ་ཤོག 你们看啊，དེ་དཔེ་བྱ། 我举例来说，ད་དཔེ་ག་རེ་ཟེར་ན། ད་དེ་འདྲ་དཔེར་ན། ད་ལྟ་སྟོང་གཞིའི་སྒོ་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ། ད་དཔེར་ན་འདུས་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད་ཟེར་ཡ་ཅིག་གཅིག་པ་གཅིག་རྐྱང་རེད། སྟོང་ཉིད་གཅིག་པ་གཅིག་རྐྱང་རེད། འདུས་བྱས་སྟོང་པ་ཉིད། སྟོང་ཉིད་20ནང་ན་འདུས་བྱས་སྟོང་པ་ཉིད། འདུས་མ་བྱས་སྟོང་པ་ཉིད་ལབ་ཡ་དེ། འདུས་བྱས་སྟོང་པ་ཉིད་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། སྟོང་པ་ཉིད་དེ་གཞི་འདུས་བྱས་ཀྱི་སྟེང་དུ། ཁྱད་གཞི་སྟོང་ཉིད་རེད། འདུས་བྱས་ཀྱི་སྟེང་དུ་བཞག་པ་ཡིན་ན། འདུས་བྱས་གང་ཡིན་རུང་བ་གཅིག་དང་སྦྱར་ནས་དེའི་སྟེང་གི་དཔེར་ན་བུམ་པ་དང་ཀ་བ་ལ་སོགས་པ་དེ་དག་གི་སྟེང་དུ་བཞག་པ་ཡིན་ན། ཁོ་ཨ་ནི་ག་རེ་ཆགས་འགྲོ་གི་ཡོད་རེད། འདུས་བྱས་སྟོང་པ་ཉིད་ཟེར་བ་རེད། ད་སྟོང་ཉིད་རང་འཇགས་ཡིན་པ་གང་ཞིག་ལ་ཁྱད་པར་ཁྱོན་ནས་མེད་པ་གཅིག་ལ། ཁོ་འདུས་མ་བྱས་ཤེས་བྱ་དང་རྟག་པ་དང་ནམ་མཁའ་ལ་སོགས་པ་དེ་དག་གི་སྟེང་དུ་བཞག་པ་ཡིན་ན། ཁོ་འདུས་མ་བྱས་སྟོང་པ་ཉིད། བྱས་ཙང་འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས་སྟོང་པ་ཉིད་པོ་དེ་གི་དགག་བྱའི་ཁྱད་པར་ཡོད་མ་རེད། དགག་བྱ་གཅིག་རེད་དེ། ཡིན་ནའི་ཁོ་སྟོང་གཞི་ཆོས་ཅན་འདུས་བྱས་ཀྱི་སྟེང་དུ་བཞག་པ་དང་འདུས་མ་བྱས་ཀྱི་ཁྱད་པར་ལ་འགྲོ་གི་ཡོད་རེད། འདུས་བྱས་སྟོང་པ་ཉིད་དང་འདུས་མ་བྱས། སྟོང་གཞི་ཆོས་ཅན་གྱི་སྒོ་ནས་ཁྱད་པར་འགྲོ་གི་ཡོད་རེད་མ་གཏོགས་དགག་བྱ་ལ་ཁྱད་པར་འགྲོ་གི་ཡོད་མ་རེད། བྱས་ཙང་དགག་བྱའི་སྒོ་ནས་ཁྱད་པར་འགྲོ་གི་མེད་པ་ཡིན་ཙང་དགག་བྱ་གཅིག་བཀག་པའི་ཨ་ནི་དགག་བྱ་ཕྱི་རོལ་དོན་དུ་གྲུབ་པ་ཡིན་ན། སེམས་ཙམ་པ་ལུགས་བཤད་བྱས་ནས་ཕྱི་རོལ་དོན་དུ་གྲུབ་པ་བཀག་པའི་སྟོང་ཉིད་ཡིན་ན་འདྲ། འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་ཡིན་ན་གཅིག་རང་འཇགས་ཆགས་བསྡད་ཡོད་རེད། བྱས་ཙང་དེའི་གི་ཐོག་ནས་དཔེ་དེ་རེད། 那再举一个例子来说，就是我们知道说，在二十空性里面呢，又有有为空和无为空。那同样呢，它也是以它的施设处呢来做区别，就是空性呢是没有任何差别的。那在有为法之上的空性呢，就称之为是有为空。那就像是在瓶子之上或者柱子之上的空性呢，都可以称之为是有为空。那无为空呢，就是在无为法之上的空性呢，那称之为是无为空。所以我们讲到说，以这个所依处呢，或者说施设处来区别空性的时候呢，空性的所破呢，它是没有任何的差别，它只不过呢是在于它的施设处，或者说呢它的所依处之上呢有所区分之外呢，那空性本身呢是没有任何的这个差别，是没有差别的。所以这边我们就要了解到说，这里所讲的所依处来分的时候呢，它所有的这个空性，无论说在这里是指说唯识宗呢，它所讲的呢，空性只是说外境成立的这个空性也好，或者说呢，它是指说恶取空呢也好，那总之呢，无论它指的是哪一种呢，就是它的所破呢是没有任何的差别，那就是只不过呢是在它所依处之上有差别的缘故呢，来区分这个不同的空性。 ཨོ་ད་དེ་རེད། ད་དེ་རེད། དཔེར་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་སྟོང་གཞིའི་སྒོ་ནས་ཕྱེ་གི་རེད་པས་ཟེར་ལབ་ན། སྟོང་གཞིའི་སྒོ་ནས་ཕྱེ་གི་མ་རེད་ཟེར་ལབ་དགོས་རེད། སོང་སེམས་ཙམ་པའི་གི། ག་རེ་ཟེར་ན་སྟོང་གཞིའི་སྒོ་ནས་ཕྱེ་གི་མེད་པ་དེ་འོག་ལ་སྟོང་གཞིའི་སྒོ་ནས་བཞག་སོང་ང་། གང་དེ་སྟོང་གཞིའི་སྒོ་ནས་བཞག་མ་སོང་ང་། བྱས་ཙང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་ལབ་དུས། གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་ལབ་དུས་སྟོང་གཞིའི་སྒོ་ནས་བཞག་གི་ཡོད་མ་རེད། དགག་བྱའི་སྒོ་ནས་བཞག་གི་ཡོད་རེད། སྟོང་གཞིའི་སྒོ་ནས་བཞག་པ་ཡིན་ན་དགག་བྱ་ལ་ཁྱད་པར་ཁྱོན་ནས་མེད་མཁན། དཔེར་ན་དགག་བྱ་ཁྱད་པར་ཁྱོན་ནས་མེད་མཁན་ཅིག་གོ་དགོས་རེད། དེ་དགག་བྱའི་སྒོ་ནས་བཞག་པ་རེད། དཔེར་ན་ཁྱད་གཞི་ལ་ཁྱད་པར་གང་ཡང་ཡོད་མ་རེད། གང་ཟག་ཡིན་ནའི་འདྲ། ཆོས་ཡིན་ནའི་འདྲ། ཁྱད་པར་གང་ཡང་ཡོད་མ་རེད། ག་རེ་ཟེར་ན་གང་ཟག་ཡིན་པ་ཡིན་ནའི་འདྲ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་གིས་བཀག་པ་ཡིན་ན་ཆོས་དང་གང་ཟག་ག་འདྲ་ཅིག་ཡིན་ན་ཁོ་གང་ཟག་གི་བདག་མེད་འདྲ་མོ་ཆགས་འགྲོ་གི་ཡོད། ནི་རང་རྐྱ་ཐུབ་པའི་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཟེར་ལབ་པ་ཡིན་ན། དེ་གང་ཟག་དང་ཆོས་ག་འདྲ་ཅིག་ཡིན་ན་ཁོ་ལ་ཁྱད་པར་ཡོད་མ་རེད། ཆོས་དང་གང་ཟག་ག་འདྲ་ཅིག་ཡིན་ན་ཁོ་ཆོས་ཀྱི་བདག་མེད་ཕྲ་མོ་ཆགས་འགྲོ་གི་རེད། གང་ཟག་གི་སྟེང་དུ་བཞག་ན་ཡང་ཆོས་ཀྱི་བདག་མེད་ཕྲ་མོ་ཆགས་འགྲོ་གི་རེད། ཆོས་ཀྱི་སྟེང་དུ་བཞག་ན་ཡང་ཆོས་ཀྱི་བདག་མེད་ཕྲ་མོ་ཆགས་འགྲོ་གི་རེད། བྱས་ཙང་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་དེ་གང་ཟག་གི་སྟེང་དུ་བཞག་ན་ཡང་གང་ཟག་གི་སྟེང་དུ་བཞག་ན་ཡང་འདྲ། ཆོས་ཀྱི་སྟེང་དུ་བཞག་ན་སྟོང་གཞིའི་སྒོ་ནས་ཕྱེ་གི་ཡོད་མ་རེད། ཁོ་ག་རེ་བྱེད་དགོས་རེད་ཟེར་ན། དགག་བྱ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་བཀག་པའི་ཆ་ནས་གང་ཟག་ཡིན་ན་འདྲ། ཆོས་ཡིན་ན་འདྲ། དེ་ལ་གང་ཟག་གི་བདག་མེད། ཕྱི་རོལ་དོན་དུ་གྲུབ་པ་དེ་བཀག་པའི་ཆ་ནས་ཆོས་དང་གང་ཟག་ག་འདྲ་ཅིག་ཡིན་ན་ཁོ་ལ་ཆོས་ཀྱི་བདག་མེད་རེད་མ་གཏོགས་དེ་ཡིན་དུས་སྟོང་གཞིའི་སྒོ་ནས་ཆགས་དགོས་མ་རེད། དགག་བྱའི་སྒོ་ནས་ཆགས་སོང་ང་། འོ་ད་དེ་རེད། 所以在了解了就是这里所讲的所依处呢，或是施设处来区分空性之后呢，那我们再回到上面，就是胜义谛呢又分为细品的法无我以及细品的补特伽罗无我呢。那这两者呢，并不是从施设处去分，因为这两者呢是从所破去分，所以这个时候呢，并不是说哦，补特伽罗无我呢，是指说哦，补特伽罗之上的空性叫做补特伽罗无我，那补特伽罗以外的法之上的空性呢，叫做法无我。这时候呢，并不是这样去区分的，就是这时候呢，唯识宗它在区分就是法无我以及补特伽罗无我的时候呢，它是从所破去分的。所以从所破去分的时候呢，跟它的这个施设处呢就没有关系，因为它可以是同一个施设处。比如说呢，在补特伽罗之上，补特伽罗之上呢，你所遮止的呢是补特伽罗真实独立之实体有的这一分呢，那就是补特伽罗无我。那如果你是在补特伽罗之上呢，你所遮止的呢是补特伽罗外境成立的这一分的时候呢，就是你所成立的是补特伽罗外境成立空的时候呢，那这个时候它就是细分的法无我。虽然说它的施设处呢都是补特伽罗，但是呢，你可以在补特伽罗之上呢去安立补特伽罗无我，或者是法无我，或者说呢，补特伽罗以外的任何一法，或是瓶子，你在瓶子之上呢去遮止真实独立的实体有的时候呢，那就是瓶子之上的补特伽罗无我。那你在瓶子之上呢去遮止瓶子的外境成立的这一分的时候呢，所成立的就是瓶子之上的法无我。所以这个时候呢，我们在唯识宗呢，它在安立细分的法无我，还有细分补特伽罗无我的时候呢，就不是从所依处去做区分，而是从所破的深细呢去做于区分。细分的所破破除之后呢，所安立的呢就是法无我；粗分的所破呢破除之后呢，安立的呢就是补特伽罗无我。 འོ་ད་དེ་རེད། བྱས་ཙང་ད་སྟོང་གཞིའི་སྒོ་ནས་ཡོང་བ། ད་སྤྱིར་བཏང་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་ལ་སྟོང་གཞིའི་སྒོ་ནས་ཁྱད་པར་ཆགས་མཁན་འདི་ཐལ་འགྱུར་བ་མ་གཞི་ཡོད་མ་རེད། རང་རྒྱུད་པ་མན་ཆད་ཚང་མ་དགག་བྱའི་སྒོ་ནས་བཞག་དགོས་པ་རེད། དཔེར་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་དགག་བྱ་ཁོ་རང་མི་འདྲ་བའི་སྒོ་ནས་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་སོ་སོ་ནས་བཞག་པ་རེད། རང་རྒྱུད་པ་མན་ཆད། རང་རྒྱུད་པ་མན་ཆད་ཚང་མ་གིས་ཨ་ནི་རང་རྒྱུད་པ་མན་ཆད་ད་དཔེར་ན་རང་རྒྱུད་པ་མན་ཆད་ལ་ནི་དེ་མ་གཞི་ཡོད་མ་རེད། རང་རྒྱུད་པ་དེ་སེམས་ཙམ་པ་མ་གཞི་ཡོད་མ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་གྱི་རེད་བ། བྱས་ཙང་ད་གང་ཟག་ཡིན་གཉིས་སེམས་ཙམ་པ་ཆོས་ཀྱི་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ནང་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་མ་རེད། ད་ཆོས་ཀྱི་བདག་མེད་ཁས་ལེན་མཁན་གྱི་རང་རྒྱུད་པ་མན་ཆད་ག་རེ་ཐལ་འགྱུར་བ་མ་ཡིན་མཁན་གྱི་རང་རྒྱུད་པ་དང་སེམས་ཙམ་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཁོ་རང་གིས་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས་པོ་དེ་དབྱེ་བ་བཞག་སྟངས་དེ་དགག་བྱ་མི་འདྲ་བའི་སྒོ་ནས་དབྱེ་བ་བཞག་པ་མ་གཏོགས་སྟོང་གཞིའི་སྒོ་ནས་དབྱེ་བ་བཞག་གི་ཡོད་མ་རེད། སྟོང་གཞིའི་སྒོ་ནས་བཞག་པ་ཡིན་ན་གང་ཟག་གི་སྟེང་དུ་གང་ཟག་གི་བདག་མེད་ཡིན་ག་རེ་བཞག་པ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ། ཆོས་ཀྱི་སྟེང་དུ་ག་རེ་བཞག་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་དེ་འདྲ་བཞག་པ་རེད་དེ། དེ་བཞག་གི་ཡོད་མ་རེད། རང་རྒྱུད་པ་མན་ཆད། ད་ལྟ་སྟོང་གཞིའི་སྒོ་ནས་དབྱེ་བ་བཞག་མཁན་དེ་ནང་པ་སངས་རྒྱས་པའི་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་དབྱེ་བ་བཞག་མཁན་དེ་ཐལ་འགྱུར་བ་གཅིག་པོ་རེད། 所以呢，这里就是讲到说，就是法无我以及补特伽罗无我。那法无我以及补特伽罗无我呢，是从施设处呢来做区分的呢，就是唯有应成派。应成派呢，它所谓的法无我以及补特伽罗无我呢，是从施设处去做区分的。那除了应成派之外呢，那自续以下，那当然自续以下就只有自续跟唯识，因为一切有部和经部呢，它不承许有所谓的法无我，所以在承许就是空性的宗义里面呢，就是自续以及唯识呢，它在承许就是法无我以及补特伽罗无我的时候呢，都是从所破者，所破呢去承许的，就是由所破的粗浅呢、深细呢，然后来安立补特伽罗无我以及法无我。那从所空处、施设处呢来区分法无我以及补特伽罗无我的呢，也只有应成派而已。 འོ་དེ་རེད། ད་ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞིའི་སྒོ་ནས་དབྱེ་ལབ་མཁན་དེ་སྟོང་ཉིད་20་དང་སྟོང་ཉིད་18་དང་སྟོང་ཉིད་16་ཟེར་ཏེ་ད་ཐལ་འགྱུར་བ་ཡིན་ནའི་འདྲ། རང་རྒྱུད་པ་ཡིན་ནའི་འདྲ། སེམས་ཙམ་པ་ཡིན་ནའི་འདྲ། འོ་ད་ཆ་ཚང་གིས་བཞག་གི་ཡོད་རེད། སྟོང་གཞིའི་སྒོ་ནས་དབྱེ་བ་མ་གཏོགས་དགག་བྱའི་སྒོ་ནས་དབྱེ་བ་བཞག་གི་ཡོད་མ་རེད། དེ་ད་སྟོང་ཉིད་ཆོས་ཀྱི་བདག་མེད་ཁས་ལེན་མཁན་གྱི་ཨ་ནི་གྲུབ་མཐའ་སྨྲ་བ་དབུ་མ་པ་དང་སེམས་ཙམ་པ་ག་འདྲས་ཅིག་ཡིན་ན་ཡང་སྟོང་ཉིད་20་དང་16་དང་ད་སྟོང་ཉིད་བཞི་ལ་སོགས་པ་ག་འདྲས་བཞག་པ་ཡིན་ན་དེ་སྟོང་གཞིའི་སྒོ་ནས་དབྱེ་བ་མ་གཏོགས་དགག་བྱའི་སྒོ་ནས་དབྱེ་བ་བཞག་གི་མ་རེད། དེ་མ་བཞག་པ་སྟོང་གཞིའི་སྒོ་ནས་དབྱེ་བ་བཞག་པ་དེ་ལ་དབུ་མ་པ་དང་སེམས་ཙམ་པ་གྲུབ་མཐའ་སྨྲ་བ་ལ་ཁྱད་པར་གང་ཡང་ཡོད་མ་རེད། 那就是如果将空性呢，就是分为就是20种空性，或是18空、16空、四空等等的，那这个从空性的所依处来做区分的话呢，那这个无论说是唯识宗、自续派或者是应成派呢，那他们承许的全部呢都是一样，全部呢都是从所依处呢来做区分，这个呢就不会是从所破之上呢来做区分。 འོ་ད་དེ་རེད། ད་དེ་ཚོ་སྤྱིར་བཏང་དབུ་མའི་ནང་སླེབས་ཀྱི་རེད་རེད་བ། དབུ་མ་ཡིན་ན་དབུ་མའི་གི་སེམས་བསྐྱེད་དྲུག་པའི་གི་རེད་བ། མ་གི་སྟོང་ཉིད་ཀྱི་རབ་དབྱེ་བཤད་པའི་སྐབས་སུ་སླེབས་ཀྱི་རེད། སྟོང་ཉིད་ཀྱི་རབ་དབྱེ་བཤད་པའི་སྐབས་སུ་སླེབས་ཀྱི་རེད། འོ་དེ་རེད། བྱས་ཙང་ད་སྟོང་ཉིད་20་དང་སྟོང་ཉིད་18་དང་སྟོང་ཉིད་16་དང་སྟོང་ཉིད་བཞི་དེ་ང་ཚོ་ཡང་མིན་ན་ཁྱོད་རང་ཚོ་ལ་སྒུག་དེ་སྟོང་ཉིད་16་དང་སྟོང་ཉིད་20་དེ་འགྲོ་དགོས་ཀྱི་ཟུར་དུ་ལྷོད་ལྷོད་བྱས་ནས་འགྲོ་དགོས་ཀྱི་འདུག་དགོས་ཀྱི་མི་འདུག་དབུ་མ་པའི་སྐབས་སུ་འགྲོ་ན་འགྲིག་གི་འདུག་འགྲིག་གི་མི་འདུག་ད་ཁྱེད་རང་ཚོ་དེའི་སྐབས་སུ་ད་ལྟ་དགོས་ཀྱི་འདུག་བསམ་ན་ཨ་ནི་ཡང་སང་ཉིན་རྗེས་མ་བདུན་ཕྲག་དེ་ལ་ང་ཚོ་སྟོང་ཉིད་16་དང་སྟོང་ཉིད་20་དེ་བང་བསྒྲིགས་ནས་ཨ་ནི་ཁོ་ཟུར་དུ་འགྲེལ་བཤད་བརྒྱབ་ནས་འགྲིག་གི་འདུག་དབུ་མ་པའི་སྐབས་སུ་འགྲོ་ན་ཡག་ས་མ་རེད་པས། 就是关于这个20种空性、18种空性、16种空性呢，那这个就是之后我们在学中观的时候呢，就是在讲到空性的分类的时候呢，会讲到。那还是说大家现在呢，如果说就想理解到就是20空、18空、16空的话呢，那我们也可以之后找一堂课呢，就是专门来做解释。那不过仁波切是说，就是应该到中观的时候呢，再来学这个，是不是会比较好一点？ ག་རེ་འདུག་ཉིན་ཚོ་ཁྱོད་རང་ཚོ་སྟོང་ཉིད་20་དེ་རྗེས་ལ་དབུ་མ་པའི་སྐབས་སུ་འགྲོ་གི་ཡིན་པ། རྗེས་མ་དེ་ལ་འགྲོ་གི་ཡིན། 所以大家是觉得说20种空性呢，是到中观的时候再来理解呢，还是说就是下一堂课或下下一堂课呢，就想要先了解？ དེ་དབུ་མ་འཇུག་པའི་གི་ཚིག་ཅིག་ཡོད་རེད། དེ་གཞི་བཞག་འགྲོ་ན་ལབ་ལས་སླ་ཡོད་རེད། 因为就是关于这20种空性的分类呢，在入中论里面，它就是有一个偈颂呢，就是在讲这20种分类，所以我们可以配合着那个偈颂呢来做解释。 ག་རེ་ཟ། དབུ་མ་དེ་དུས་གཞི་ནས་གསལ་པོ་གསུངས་གནང་ན་འགྲིག་རེད་ཟེར། ཨོ་ཡ་ཡ། 中观། 中观ག་དུས་རེད་པས། ལགས་སོ་ལགས་སོ། ཨ་ནི་གཅིག་གིས་རིན་པོ་ཆེ་ཐག་ཆོད་ན་འགྲིག་གི་རེད་ཟེར། ཨོ་ད་དེ་རེད། ད་དེ་ནས་ཆོས་ཀྱི་བདག་མེད་ཕྲ་མོའི་གི་མཚན་གཞི་ནི། ད་ཆོས་ཀྱི་བདག་མེད་ཕྲ་མོའི་གི་མཚན་གཞི་ནི་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དང་། ངས་འཇོག་ཅིག་བླང་དགོས། ད་ལྟ་ངས་གཅིག་བྲིས་དྲན་སོང་། ཡོད་ད། ངས་གད་མོ་ཅིག་བླང་དགོས། ཁྱེད་རང་ཚོ་ལ། ལབ་དང་། ད་ལྟ་གཅིག་དྲན་སོང་། 仁波切说他这边突然想到，那他来跟大家开一个玩笑。 ད་ལྟ་ངས་ཁྱེད་རང་ཚོ་ལ་ཕར་བྲིས་ལབ་བྲིས་པ་རེད་པ། ཁྱེད་རང་ཚོ་གིས་ཡང་ང་ལ་ཐག་ཆོད་འགྲིག་གི་རེད་ཟེར་ལབ་རེད་པ། ཡང་ངས་ཁྱེད་རང་ཚོ་ལ་ཕར་ཐག་ཆོད། ཚར་གི་མ་རེད། ཞོགས་ཀས་ནས་དགོང་དག་བར་དུ་སྐད་ཆ་དྲིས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 ་ནས་ཚར་ཡ་ཡོད་མ་རེད་ད། 那就是仁波切说呢，就是刚刚仁波切说，就是问大家，就是什么时候呢，就是什么时候要来学这个。那仁波切问大家之后呢，那又回复到说由仁波切决定。那仁波切由仁波切决定呢，仁波切又说，那还是大家来决定，觉得说什么时候上会比较好。那呢又说，那仁波切决定会比较好。那这个问题呢，我们就从早上到晚上呢是完全没有办法解决的。 ཨ་ནི། ཨོ་ཡ། འདི་རེད། ད་དེ་ནི། ཨ་ཡ། ད་ཆོས་ཀྱི་བདག་མེད་ཕྲ་མོ་ལ་སྟོང་གཞིའི་སྒོ་ནས་དབྱེ་ན་ད་འདི་འགྲོ་ཚར་བྱས། ད་ཆོས་ཀྱི་བདག་མེད་ཕྲ་མོའི་མཚན་གཞི་ནི་གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དང་། ད་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བའི་སྟོང་ཉིད་ལྟ་བུའོ་ཟེར། ད་ཆོས་ཀྱི་བདག་མེད་ཕྲ་མོ་མཚན་གཞི་ནི། ད་ཆོས་ཀྱི་བདག་མེད་ཕྲ་མོ་དེ་ལ། སེམས་ཙམ་པའི་གི་ལུགས་གཞི་བཞག་བྱས་ནས་ཆོས་ཀྱི་བདག་མེད་ཕྲ་མོ་དེ་ལ་གཉིས་ཡོད་རེད་ཟེར་བ། ད་གཉིས་དེ་ག་རེ་རེད་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་གཅིག་དང་། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་བ་སྟོང་ཉིད་གཅིག་དང་། ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བའི་སྟོང་ཉིད་གཉིས་ཡོད་རེད། ད་དེ་སྟོང་ཉིད་གཉིས་དེ་ལ་རེད་བ། དེ་སེམས་ཙམ་པའི་གི་ལུགས་ལ་སྟོང་ཉིད་ཕྲ་ཤོས་དེ་ཆོས་ཀྱི་བདག་མེད་ཕྲ་ཤོས་དེ་འདི་བཞག་གི་ཡོད་རེད། རེད་སོང་། ཆོས་ཀྱི་བདག་མེད་ཕྲ་མོ་དེ་ལ། ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་དེ་དང་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དེ་གཉིས་གཉིས་བཞག་གི་ཡོད་རེད། ད་དེ་གཉིས་གཉིས་ཀྱི་ནང་ནས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྟོང་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་ལབ་ཀྱི་ཡོད་རེད། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་ཟེར་ལབ་ཀྱི་ཡོད་རེད། 那接下来呢，我们就继续往下。那就这边呢，就想要说，就是细分的法无我呢，它的四相呢，就可以分为就是摄及执摄之量呢，执亦空的空性。那还有呢，就是安立摄这个词语的基础，摄自相成立空的空性，也就是一般我们所讲述的摄为全摄之身所趋的趣入境，自相成立空的这个空性。那这两个空性呢，就是这两者呢，对于唯识宗来说呢，都是最细分的这个空性。那不过呢，第一个呢，就是对于说这个摄及执摄之量，执亦空的这个空性呢，就是我们讲说呢，这个空性呢，叫做观待无分别根支的见解。那下面这个呢，就是摄为全摄之身所趋的趣入境，自相成立空呢，那会把这个称之为呢，是观待分别异支的见解。 ཨོ་ཡ། ད་དེ་རེད། ད་འདིའི་སྒང་ལ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་ཟེར་ཡས་ཅིག་ཡོད་རེད་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་དེ་སེམས་ཙམ་པའི་གི་ལུགས་ལ་སྟོང་པ་ཉིད་ཀྱི་གནས་ལུགས་ཕྲ་མོ་རེད། གནས་ལུགས་ཕྲ་མོ་རེད་དེ། ཡིན་ན་ཡང་སེམས་ཙམ་པའི་གི་གཞུང་ག་བ་ནང་ལ་གཙོ་བོ་གསུངས་ཡོད་རེད་ཟེར་ན། དཔེར་ན་ཕྱོགས་གླང་ཆོས་གྲགས་ཀྱི་གཞུང་ཚད་མ་སྡེ་བདུན་ཡོད་རེད་བ། ཚད་མ་སྡེ་བདུན་ལ་སོགས་པ་གཞུང་དེ་དག་གི་ནང་ལོགས་ལ། ཨ་ནི་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། སེམས་ཙམ་པའི་གི་གཞུང་གི་ལྟ་བ་གཏན་ལ་ཕབ་ཡོང་དུས་གཙོ་བོ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་གི་སྟོང་ཉིད་ཕྲ་མོ་དེ་མ་གཏོགས། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བའི་གི་སྟོང་ཉིད་གསུངས་ཡོད་མ་རེད། དཔལ་ཆོས་ཀྱི་གྲགས་པ་དང་དཔལ་ལྡན་ཆོས་གྲགས་ལ་སློབ་དཔོན་ཕྱོགས་གླང་སོགས་པ་དེ་དག་གིས། ད། ལགས་སོ། 那就是第一个呢，我们所讲到就是摄及执摄之量呢，就是执亦空的这个空性呢，那它最主要是出自于就是陈那论师还有法称论师，就是主要呢是从量论的典籍，七部量论里面呢，在讲到空性的时候呢，只有安立了就是摄及执摄之量，执亦空的这个空性之外，它并没有讲到呢，就是摄为全摄之身所趋的趣入境，自相成立空的这个空性。 ད། རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དེ། གནས་ལུགས་མཐར་ཐུག་ཡིན་པ་དང་སེམས་ཙམ་པའི་གི་ལུགས་ལ་གནས་ལུགས་ཕྲ་མོ་ཡིན་པ་དེ་ག་བ་གསུངས་ཡོད་རེད་ཟེར་ན། འཕགས་པ་ཐོགས་མེད་ཀྱི་བྱང་ས། འོ་ནས་ཐེག་བསྡུས། འོ་ད་དེ་ཚོའི་ནང་ལ་གསུངས་ཡོད་རེད། བྱས་ཙང་འཕགས་པ་ཐོགས་མེད་ཀྱི་བྱང་ས་དང་ཐེག་བསྡུས་ནང་ལ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དང་གནས་ལུགས་ཕྲ་མོ་ཡིན་པ་དེ་གསུངས། ཚད་མ་སྡེ་བདུན་ལ་སོགས་པའི་གི་ནང་ལ་ཕྱི་རོལ་དོན་དུ་གྲུབ་པའི་སྟོང་བ་དེ་གནས་ལུགས་ཕྲ་མོ་ཡིན་པ་གསུངས། དེ་གཉིས་ཀྱི་གཞུང་དེ་ལ་བརྟེན་ནས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ག་རེ་གསུང་གི་རེད། ཨ་ནི་ད་རྟོག་པ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་དང་འཇུག་གཞི་རང་མཚན་དུ་གྲུབ་པའི་སྟོང་བ་གཉིས་ཀ་ཆོས་ཀྱི་བདག་མེད་ཕྲ་མོ་ཡིན་པ་གསུངས་པ་རེད། 所以呢，我们这里讲到说，就是摄及执摄之量，执亦空的空性呢，最主要呢是出自于七部量论，也就是出自于陈那还有法称大师的论点。那至于说呢，就是摄为全摄之身所趋的趣入境，自相成立空呢，它最主要出处呢是出自于无著菩萨的这个菩萨地论，还有摄乘论，就是摄大乘论、摄乘论还有菩萨地论里面呢，那在这两部论里面呢，就是这个也是讲述唯识宗的这个见解。那在这菩萨地论呢，还有摄乘论里面呢，就讲到了就是色为权色之身所趋入的趋入境自相成立空。所以我们可以分别透由七部量论以及呢无著菩萨所造的菩萨地论和摄乘论里面呢，了解到唯识宗两种不同的这个细分的空性。 འོ་དེ་རེད། དེ་ཡིན་དུས་ད་དཔེར་ན་འོ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་དཔེར་ན་རྗེ་རིན་པོ་ཆེ་མ་ཕེབས་པའི་སྔ་རོལ་དུ་བོད་སྔ་རབས་པའི་གི་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཚད་མ་སྡེ་བདུན་ལ་སོགས་པ་གཞུང་འདི་དག་ལ་བརྟེན་ནས། ཚད་མ་སྡེ་བདུན་ལ་སོགས་པ་གཞུང་འདི་དག་གི་ནང་ལ་ཨ་ནི་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད། གཟུགས་ཕྱི་རོལ་དོན་དུ་གྲུབ་པས་སྟོང་བའི་སྟོང་ཉིད་འདི་ཨ་ནི་གནས་ལུགས་ཕྲ་མོ་ཡིན་པ་མ་གཏོགས་དངོས་སུ་གསུངས་མེད་པ་ཡིན་ཙང་། བོད་སྔ་རབས་པ་འདི་ཚོ་གིས་ཡང་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དེ་སེམས་ཙམ་པའི་གི་ལུགས་ལ་ལྟ་བ་ཕྲ་མོ་ཡིན་པ་དེ་འཇོག་ཐུབ་ཀྱི་ཡོད་མ་རེད། སོང་ང་། འོ་དེ་རེད། 那就是这个呢，最主要呢，就是在宗喀巴大师出世之后呢，然后才做了如是的判别。因为在宗喀巴大师尚未出世之前呢，那对于这些前期的这些祖师呢，他们大部分呢，就是只安立了，就是依着七部量论，依着就是陈那大师以及法称大师的论点呢，然后抉择出唯识宗的空性呢，就只有执色，就是只有安立出了这个色及执色之量呢，执异空的这个空性呢，或者说我们讲的外境成立空呢，是唯识宗的最究竟的见解之外，他们并没有安立说就是色为权色之身所趋的趋入境自相成立空，他们没有办法安立趋入境自相成立空这个呢为唯识宗究竟的见解。 འོ་དེ་རེད། ད་རྗེ་རིན་པོ་ཆེ་གིས་གཙོ་བོ་བོད་གངས་ཅན་ལྗོངས་ནང་ལོགས་ལ་སྲོལ་གཏོད་ཡ་དེ་སེམས་ཙམ་པའི་གི་ལྟ་བ་སྲོལ་གཏོད་པ་ཟེར་ན་འདྲ། དེ་ག་རེ་རེད་ཟེར་ན། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བ་དེ་སེམས་ཙམ་པའི་གི་ལུགས་ལ་ཨ་ནི་རང་ལུགས་ལ་ལྟ་བ་ཕྲ་མོ་ཡིན་པ་དང་གནས་ལུགས་ཕྲ་མོ་ཡིན་པ་དེ་ཨ་ནི་རྗེ་རིན་པོ་ཆེ་གིས་ཐོག་མར་སྲོལ་གཏོད་པ་རེད། དེ་སྲོལ་གཏོད་ཡ་དེ་ཡང་ཁུངས་གཏུགས་ས་དེ་ཨ་ནི་འཕགས་པ་ཐོགས་མེད་ཀྱི་བྱང་ས་དང་བསྡུ་བ་ཐེག་བསྡུས། འོ་ད་དེ་ཚོའི་ནང་ལ་ཁུངས་གཏུགས་ནས་ཨ་ནི་གསུངས་པ་རེད། ད་དེ་གསུངས་པ་ཡིན། དཔེར་ན་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་རྗེ་རིན་པོ་ཆེ་གི 了不了义 ཟེར་མ་རེད་པས། 了不了义 ཟེར་དེ་གི་གོང་上面的 了不了义 དེ་གི་གང་སྐོར་དེ་སེམས་ཙམ་པའི་གི་ནང་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་སྒྲུབ་ཡ་གཙོ་བོ་གཅིག་རྗེ་རིན་པོ་ཆེ་གི་དྲང་ངེས་སེམས་ཙམ་པའི་གི་གཞུང་གི་སྐབས་སུ་སྒྲུབ་ཡ་གཙོ་བོ་གཅིག་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ། འཇུག་ཤེས་རང་གི་མཚན་ཉིད་གྲུབ་པའི་སྟོང་བ་དེ་སེམས་ཙམ་པའི་ལྟ་བ་ཕྲ་མོ་ཡིན་པ་དང་གནས་ལུགས་ཕྲ་མོ་ཡིན་པ། དེའི་དགག་བྱ་དེ་ཨ་ནི་ལུགས་དེ་ལ་སྟོང་པ་ཉིད་ཀྱི་དགག་བྱ་ཡིན་པ་དེ་ཨ་ནི་གཙོ་བོ་རིགས་པའི་གི་ཐོག་ནས་ལུང་དང་རིགས་པ་གཉིས་ཀའི་ཐོག་ནས་ཨ་ནི་སྒྲུབ་ཡོད་རེད། དྲང་ངེས་སེམས་ཙམ་པའི་གི་སྐོར་དེ་གཙོ་བོ་དེ་སྒྲུབ་ཡོད་རེད། 那所以呢，就是为什么会把宗喀巴大师呢称为是雪域，也就是藏地的这个唯识宗的开大车轨。那宗喀巴大师会称为就是雪域唯识宗开大车轨，最主要的原因呢，就是说宗喀巴大师呢，他抉择出了就是说色为权色之身所趋的趣入境自相成立空呢，这一点呢是唯识宗的究竟的见解。那把这个呢称之为是观待分别异支的见解，就是因为宗喀巴大师呢，他提出了这个观待分别异支的这个不共的这个见解呢，然后安立了就是色为权色之身所趋入的趣入境自相成立空这一点呢，视为空性。那宗喀巴大师他最主要的依据呢，也就是无著菩萨的这个菩萨地论，还有摄乘论。那关于这部分内容呢，就是在宗喀巴大师他所造的就是了不了义的前半部，也就是关于抉择唯识宗的究竟见解的地方呢，那透由很多理路以及依据呢，然后来抉择出了就是趣入境自相成立空这一点呢，也是唯识宗的究竟见解。 ཨོ་ད་དེ་རེད། ད་དེ་ཡི་ཚེ་མཁས་གྲུབ་རིན་པོ་ཆེ་གིས་སྟོང་ཐུན་སྐལ་བཟང་མིག་འབྱེད་ཀྱི་དབུ་དེ་ལ་ཡང་ཡོད་རེད། ཨ་ནི་རྦད་དེ་ད་ཨ་ནི་རྗེ་རིན་པོ་ཆེ་མི་གིས་ཨ་ནི་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་དེ་སེམས་ཙམ་པའི་ལུགས་ལ་ལྟ་བ་ཕྲ་མོ་ཡིན་པ་དེ་ཐོག་མར་སྲོལ་གཏོད་མཁན་དེ་ཨ་ནི་རྗེ་རིན་པོ་ཆེ་གིས་སྲོལ་གཏོད་པ་རེད་གསུང་གི་ཡོད་རེད། དེ་ལ་བརྟེན་ནས། ཨ་ནི་ནམ་རྒྱུན་གསུང་སྲོལ་ལ་ཟེར་གོ་རེད། ད་གསུང་སྲོལ་ལ་གཞུང་དམིགས་བསལ་གོ་མ་མྱོང་། བརྗེད་མ་མྱོང་དེ་གསུང་སྲོལ་ལ་མཁས་པ་བླ་མ་གོང་མ་དང་མཁས་པ་གོང་མ་དེ་ཚོ་གི་གསུང་སྲོལ་ལ་ཨ་ནི་རྗེ་རིན་པོ་ཆེ་ལ་ཡང་བོད་གངས་ཅན་ལྗོངས་ཀྱི་ཤིང་རྟའི་སྲོལ་འབྱེད་ལབ་ཀྱི་ཡོད་རེད། རྗེ་རིན་པོ་ཆེ་དེ་སྤྱིར་བཏང་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཡོད་རེད་བ། མགོན་པོ་ཀླུ་སྒྲུབ་དེ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་རེད། འཕགས་པ་ཐོགས་མེད་དེ་ཐལ་འགྱུར་བའི་ག་ས་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་རེད་བ། འོ་ད་དེ་ནང་བཞིན་བོད་གངས་ཅན་ལྗོངས་ཀྱི་ཤིང་རྟའི་སྲོལ་འབྱེད་ལ་ཨ་ནི་རྗེ་རིན་པོ་ཆེ་བོད་གངས་ཅན་ལྗོངས་ཀྱི་ཤིང་རྟའི་སྲོལ་འབྱེད་རེད། བོད་གངས་ཅན་ལྗོངས་ཀྱི་ཤིང་རྟའི་སྲོལ་འབྱེད་ཟེར་ནས་ག་རེ་བྱས་ནས་མིང་བཏགས་པ་རེད། ཤིང་རྟའི་སྲོལ་ཕྱེ་བ་རེད་ལབ་ན། རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་དེ་སེམས་ཙམ་པའི་གི་རང་ལུགས་ལ་ལྟ་བ་ཕྲ་མོ་ཡིན་པ་དེ་རྗེ་རིན་པོ་ཆེ་མ་ཕེབས་པའི་སྔ་རོལ་དུ་ཕྱེ་མ་མྱོང་ཕྱེ་མེད་པ་དང་། རྗེ་རིན་པོ་ཆེ་ཕེབས་པ་ནས་བཟུང་སྟེ་ཐོག་མར་སྲོལ་བཏོད་པ་སྲོལ་ཕྱེ་བ་ཆགས་ཀྱི་ཡོད་པ་ཡིན་ཙང་རྗེ་རིན་པོ་ཆེ་ལ་བོད་གངས་ཅན་ལྗོངས་ཀྱི་ཤིང་རྟའི་སྲོལ་འབྱེད་གསུང་གི་ཡོད་རེད། འོ་ད་དེ་འདྲའི་གསུང་སྲོལ་ཡོད་རེད། 那同样的呢，在克祖杰大师所造的这个中观大纲里面呢，它里面也讲到说，就是因为宗喀巴大师呢，他抉择出了就是观待分别意智的这个见解呢，所以把它称之为是雪域的这个车轨，就是他最初呢讲述了这样子的论述，所以能够称之为是雪域的车轨。那仁波切说他有听过这样的说法，就是之前的这些祖师们，还有说这些前辈大德们呢，有这样子说过，就是我们在念偈颂的时候呢，会讲说这个雪域车轨宗喀巴。宗喀巴大师为什么会被称之为是雪域的这个车轨呢？大车轨，他为什么会被称为是藏地的这个大车轨？最主要呢，就是因为说宗喀巴大师他抉择出这个观待分别意智这个见解的缘故呢，那在宗喀巴大师之前的这些大德呢，就是没有人呢，就是有安立出就是色唯权色智身所趋的趣入境自相成立空呢，安立为唯识宗的空性。只有呢，宗喀巴大师出世之后呢，才去安立了这一点的缘故呢，所以把宗喀巴大师呢称为是雪域的大车轨。那就是仁波切说他有就是听过很多这样子的讲法，那但是经论上面是没有特别看到，但是很多的这个传规里面都是这样子做解释的。 འོ་དེ་རེད། ད་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དང་ཟེར་གོ་རེད། ད་གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དང་ཟེར་དུས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཟུང་དང་གཟུང་འཛིན་མཚན་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དེ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་གྱི་ཡོད་རེད། རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་ཡས་དེ་ག་རེ་རེད་ཟེར་ན། གཟུགས་ཕྱི་རོལ་དོན་དུ་གྲུབ་པར་སྣང་ངེས་ཀྱི་བློ་གཙོ་བོ་དེ་དབང་ཤེས་ལ་བཞག་གི་ཡོད་རེད། དབང་ཤེས་ལ་སྦྱར་ནས་གསུང་གི་ཡོད་པ་ཡིན་ཙང་། ཨ་ནི་དགག་བྱ་དབང་ཤེས་ལ་སྦྱར་ནས་ཨ་ནི་གསུང་གི་ཡོད་པ་ཡིན་ཙང་། གཟུགས་འཛིན་མིག་ཤེས་དང་གཟུགས་དང་གཟུགས་འཛིན་ཚད་མ་ཟེར་དུས་གཟུགས་འཛིན་པའི་ཚད་མ་དེ་གཟུགས་འཛིན་མིག་ཤེས་རེད། གཟུགས་དང་གཟུགས་འཛིན་ཚད་མ་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་རེད། རྫས་གཞན་མ་རེད། ད་དཔེར་ན་གྲུབ་མཐའ་སྨྲ་བ་འདུས་ར་ང་རང་ཚོ་སིལ་ལས་ཤོད་དང་ཤིང་ལས་ཤོད་ཀྱི་སྐབས་སུ་ག་རེ་ལབ་པ་རེད། གཟུགས་གཟུགས་འཛིན་ཚད་མ་གཉིས་པོ་དེ་རྒྱུ་འབྲས་རེད། གཟུགས་གཟུགས་འཛིན་པའི་ཚད་མའི་གི་དམིགས་རྐྱེན་རེད། གཟུགས་གཟུགས་འཛིན་པའི་ཚད་མ་གི་དམིགས་རྐྱེན་ཡིན་ཙང་གཟུགས་གཟུགས་འཛིན་པའི་ཚད་མའི་གི་རྒྱུ་རེད། རྒྱུ་ཡིན་དུས་རྒྱུ་འབྲས་རེད། རྒྱུ་འབྲས་ལ་རྫས་ཐ་དད་པ་ཡིན་དགོས་པ་དེ་ཡོངས་གྲགས་རེད། ད་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྒྱུ་འབྲས་མ་རེད། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྒྱུ་འབྲས་རྫས་ཐ་དད་མ་རེད། རྫས་ཐ་དད་མ་རེད། སྔ་ཕྱི་གྲུབ་པ་མ་རེད། ག་རེ་རེད་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་གཉིས་པོ་དེ་བག་ཆགས་གཅིག་གི་སོ་སྟོབས་ཀྱིས་གྲུབ་པ་རེད། གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་དང་གཟུགས་སྒྲུབ་བྱེད་ཀྱི་བག་ཆགས་གཉིས་རྦད་དེ་སོ་སོ་ནས་ཡོད་མ་རེད། གཟུགས་དང་གཟུགས་འཛིན་ཚད་མ་གཉིས་བག་ཆགས་གཅིག་གི་སོ་སྟོབས་ཀྱིས་གྲུབ་པ་ཡིན་ཙང་། གཟུགས་དེ་གཟུགས་འཛིན་པའི་ཚད་མ་གི་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་སོ་སྟོབས་ཀྱིས་གྲུབ་པ་ཡིན་ཙང་ཁོ་གཉིས་གཉིས་རྫས་གཅིག་པ་རེད། རྫས་གཅིག་པ་ཡིན་ཙང་རྫས་གཞན་གྱིས་སྟོང་བ་རེད་ལབ་དགོས་རེད། 那所以呢，这边讲到呢，就是色即执色之量呢，执亦空的这个空性。那为什么说色即执色之量执亦空的空性呢？为什么称之为叫做观待无分别根智的见解呢？因为最主要呢，我们会看到就是色外境成立呢，就是透由根支呢所看到的。那所以呢，因为这个所破呢，最主要是根支所显现的缘故呢，所以讲到说呢，它是观待无分别根支的这个见解。也就是呢，就是在唯识宗之前的这个宗义师呢，就是经部宗，像我们在学心类学的时候，还有色类学的时候呢，我们会承许到说，色还有执色之量呢，他们二者呢是因果的关系，就是先有了色之后，色为因，那执持色的这个眼支呢，是这个色的这个果，所以这两者呢是因果。既然是因果的话呢，那因果二者呢是执相异这一点是四部宗义共同承许的。但是呢，唯识宗呢并不承许这一点，因为唯识宗呢认为色还有执色眼支呢，就是执色之量呢，这二者呢它并不是执相异的，他们两个是同执的。为什么呢？因为他们两个呢是透由同一个习气醒觉之力呢而去安立的，所以这两者呢并非执相异，而是执一的缘故。所以呢，在讲到说，所以色和执色之量二者呢，并非是执相异的，它们是执异空，就表示它们是两个执一的缘故，所以它们是执相异的空。所以呢，这个就是讲到说，就是外境成立这一点，就是遮止了色外境成立之后呢，然后能够成立色及执色之量呢，执异空的空性。 ཨོ་ད་དེ་རེད། བྱས་ཙང་ཨོ་དེ་རེད། ད་གཟུགས་དེ་གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་འགྲོ་གི་རེད། དཔེར་ན་གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་གཅིག་པོ་དེ། ད་གཟུགས་འཛིན་ཚད་མ་སྒྲུབ་ད་གཟུགས་དང་གཟུགས་འཛིན་ཚད་མ་གཉིས་པོ་དེ་རྫས་གཞན་གྱིས་སྟོང་བ་ཡིན་སྟངས་དང་རྫས་གཅིག་ཡིན་སྟངས་ག་འདྲ་རེད་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་གཉིས་པོ་དེ་བག་ཆགས་གཅིག་གི་སད་སྟོབས་ཀྱིས་གྲུབ་པ་རེད། བག་ཆགས་གཅིག་གི་སད་སྟོབས་ཀྱིས་གྲུབ་སྟངས་ག་རེ་རེད་ཟེར་ན། གཟུགས་དེ་གཟུགས་འཛིན་ཚད་མའི་སྒྲུབ་བྱེད་ཀྱི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་པ་རེད། གྲུབ་སྟེ་གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་གཅིག་པོ་དེ་གཟུགས་ཀྱི་ངོ་བོ་ལ་ཕར་གྲུབ་པ་རེད། དཔེར་ན། ད་ག་ལ་བ་རེད། ད་དཔེར་ན་འདི་གཉིས་ཡིན་ན། གཟུགས་སྒྲུབ་བྱེད་གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་དེ་ལ། གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་དེ་ལ་གཉིས་བཞག་གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་དེ་གཉིས་ནས་ཆ་གཅིག་དེ་ཨ་ནི་གཟུགས་ཀྱི་ངོ་བོ་འགྲོ་གི་རེད། ཆ་གཅིག་དེ་གཟུགས་འཛིན་ཚད་མའི་ངོ་བོ་འགྲུབ་འགྲོ་གི་ཡོད་རེད། དེ་ཡིན་དུས་གཟུགས་དེ་གཟུགས་འཛིན་ཚད་མ་སྒྲུབ་བྱེད་ཀྱི་བག་ཆགས་ཀྱིས་ཕྱི་ཚེ་གཟུགས་དེ་གཟུགས་འཛིན་ཚད་མའི་གི་བག་ཆགས་སད་པའི་སྟོབས་ཀྱིས་གྲུབ་པ་རེད། འོ་ད་དེ་འདྲའི་སེམས་ཙམ་པའི་གི་རང་ལུགས་ལ་དེ་འདྲའི་ཅིག་ཤར་གི་ཡོད་རེད། 所以呢，就讲到说，为什么唯识宗呢，它承许色及执色之量二者呢是并非是执相异的呢？因为呢，它是由同一个习气醒觉之力而生，所以呢，我们就可以了解到说，唯识宗呢，它是承许说呢，就是执色眼知的这个习气呢，它醒觉力量呢，可以分为两分，就是能够醒觉这个执色眼知的这个习气呢，它可以分为两个，它一分呢就是成为色的体性，那另外一分醒觉之后呢，成为执色眼知的体性。所以呢，色还有执色眼知二者呢，并非是执相异，它们是执一的。 ཨོ་ད་དེ་རེད། ད་དེ་ནས་གཟུགས་འཛིན་དེ་དེ་རེད། ད་དེ་ནས་དེ་འདྲའི་ཅིག་རེད། ད་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དེ་ལ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ལབ་དགོས་རེད། རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ལབ་དུས་ག་རེ་བྱས་ནས་ཁོ་ལ་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ལབ་དགོས་རེད་ཟེར་ན། དེ་འདྲའི་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་གི་སྟོང་ཉིད་དེ་གི་དགག་བྱ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་རེད། རྫས་གཞན་དུ་གྲུབ་པའི་དེ་གཙོ་བོ་དབང་ཤེས་ལ་སྣང་གི་ཡོད་རེད། བྱས་ཙང་དབང་ཤེས་ལ་སྣང་བའི་ཆ་ནས་དགག་བྱ་དེ། དབང་ཤེས་ལ་སྣང་བའི་ཆ་ནས་དགག་བྱ། དབང་ཤེས་དང་སྦྱར་ནས་དགག་བྱ་གསུང་གི་ཡོད་རེད། དཔེར་ན་གཟུགས་དང་གཟུགས་འཛིན་མིག་ཤེས་རྫས་གཞན་གྱིས་སྟོང་བ། ཕྱི་རོལ་དོན་དུ་གྲུབ་པས་སྟོང་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་ལབ་དགོས་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ལབ་དུས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་སྣང་མཁན་དེ། དབང་ཤེས་ལ་གཙོ་བོ་སྣང་གི་ཡོད་ཙང་དེའི་ཆ་ནས་ཁོའི་སྟོང་ཉིད་དེ་ཡང་རྟོག་མེད་དབང་ཤེས་ལ་ལྟོས་པའི་ལྟ་བ་ཟེར་ལབ་ཀྱི་ཡོད། ལགས་སོ། 那为什么把这个色及执色之量执异空的这个空性呢，称之为是观待无分别根智的这个见解呢？因为这个空性呢，它最主要成立的呢，就是色及执色之量二者呢是执相异的。二者并非是执相异的，二者并非是执相异的。那能够见到色及执色之量呢，二者是执异的呢，最主要是透由无分别根智，就是眼知呢见到的缘故。所以它是从破除所破之后呢，去安立的缘故，所以讲说是观待着，就是看到所破的这个无分别的这个根智的缘故。所以呢，观待无分别根智的见解。 ཨོ་ད་དུ་ཟེར། ད་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བའི་སྟོང་ཉིད། ད་དཔེར་ན་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཡིན་པ་དེ་གཙོ་བོ་ལྷན་ཅིག་དམིགས་ངེས་ལ་སོགས་པའི་རིགས་པ་དེ་འགོག་པའི་རིགས་པ་ཚང་མ་ཚད་མ་སྡེ་བདུན་ལ་སོགས་པ་ནང་ལ་གཙོ་བོ་གསུངས་ཡོད་རེད། ཚད་མ་སྡེ་བདུན་དང་འོ་དེ་ཚོའི་ནང་ལ་ཡང་ལྷན་ཅིག་དམིགས་ངེས་ཀྱིས་གྲུབ་ཀྱི་ཨ་ནི་རྟགས་ཀྱིས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་གྲུབ་ཡོད་རེད། གསུང་བ་གྲུབ་ཚུལ་གསུང་ཡ་དེ་དེ་ནང་ལ་གསུངས། ད་ད་ལྟ་གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་བའི་སྟོང་ཉིད་ལབ་ཡ་དེ་ག་རེ་རེད་ཟེར་ན། ད་ད་ལྟ་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ། གཟུགས་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་བ་རེད་ཟེར་ལབ་དགོས་རེད། ད་དེ་ག་འདྲས་རེད་ལབ་དགོས་ཡོད་རེད་ཟེར་ན། ལགས་སེ། 那所以这边我们就可以先知道呢，第一个呢，就是讲到说，就是色及执色之量呢，执异空的这个空性，然后把它称之呢，就是观待无分别呢根智的见解。那接下来第二个呢，就是讲述到了，就是色为权色之身所趋的趣入境自相成立空。那为什么把这个空性的这个见解呢，称之为是观待分别意智的见解呢？ ད་གཟུགས་ལ་ང་ཚོ་དཔེར་ན་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་གི་ཡོད་རེད། དཔེར་ན་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་གི་ཡོད་རེད། གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་ཡ་དེ་གཟུགས་ཀྱི་ངོས་ནས་གྲུབ་ཀྱི་ཡོད་རེད་པས་ལབ་ན། རྟོག་པས་ཕར་བཏགས་པ་རེད། རྟོག་པས་ཀྱིས་ཕར་བཏགས་ནས་ཨ་ནི་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་རེད་དམ། རྟོག་པས་ཀྱིས་མ་བཏགས་པར་ཨ་ནི་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་རེད་པས་ལབ་ན། དང་པོ་སྔོན་ལ་དཔེར་ན་དང་པོ་འདུག་སེ་ལབ་འགྲིག་རེད་བ། དང་པོ་ང་ཚོ་གོ་རིམ་བྱས་ན་དེ་འདྲས་རེད་བ། དཔེར་ན། ད་ལྟ་ང་རང་ཚོ་དང་པོ་ང་ཚོ་ཀམ་པ་ནི་གི་ཅ་ལག་ཅིག་བཟོས་པ་ཡིན་ན། ད་ཅ་ལག་ཅིག་བཟོས་པ་ཡིན་ན། ཀམ་པ་ནི་གི་ཅ་ལག་ཅིག་ཀུང་སི་ཅིག་གི་ཅ་ལག་ཅིག་བཟོས་པ་ཡིན་ན། ད་བཟོས་ཚར་བའི་རྗེས་ལ་ཁོ་ལ་ཡ་ཨ་ནི་དཔེར་ན་ཆུ་ཚོད་ལབ་ཀྱི་རེད་ད་ལབ་པ་ཡིན་ན། ཁོ་ལ་སྨྱུ་གུ་ལབ་ཀྱི་རེད་ད་ལབ་པ་ཡིན་ན། ད་སྨྱུ་གུ་ལབ་ཀྱི་རེད་ད་ཟེར་ལབ་དུས་སྨྱུ་གུ་དེ་གི་བཟོ་ལྟ་དེ་ཚོ་ཚང་མ་དང་པོ་སྨྱུ་གུ་མ་བཟོས་སྔོན་ལ་སྨྱུ་གུ་གི་བཟོ་ལྟ་དེ་ཚོ་ཚང་མ་བཟོས་ཚར་བའི་རྗེས་ལ། ཨོ་ད་དེ་ལ་སྨྱུ་གུ་ལབ་ཀྱི་རེད་ད་ཟེར་མིང་བཏགས་ཀྱི་རེད་བ། བྱས་ཙང་ཅ་ལག་དངོས་པོ་དེ་དང་པོ་གྲུབ་སོང་ཨ། དེའི་རྗེས་ལ་དེ་ལ་སྨྱུ་གུ་ཞེས་པའི་མིང་དེ་རྗེས་ལ་གྲུབ་སོང་ཨ། རྗེས་ལ་གྲུབ་སོང་ཨ། ད་མིང་དེ་བཏགས་ཚར་བའི་རྗེས་ལ་ཨ་ནི་དེ་སྨྱུ་གུའོ་སྙམ་པའི་གི་བློ་སྐྱེ་གི་འདུག་ཨ། བྱས་ཙང་དཔེར་ན་སྨྱུ་གུ་ལ་སྨྱུ་གུ་དེ་མགྱོགས་པ་རིང་པོ་དེ་ལ་ཡ་སྨྱུ་གུ་ཞེས་པའི་མིང་སྒྲ་འཇུག་ཡ་དེ་སྨྱུ་གུ་ཁོ་རང་ངོས་ནས་གྲུབ་ཡོད་རེད་པས་ཟེར་ན་གྲུབ་ཡོད་མ་རེད་ཟེར་བ། སྨྱུ་གུ་ཁོ་རང་ངོས་ནས་གྲུབ་ཡོད་ན་སྨྱུ་གུ་ཁོ་རང་གྲུབ་ཙམ་ནས་སྨྱུ་གུ་ཞེས་པའི་མིང་དེ་མཉམ་དུ་གྲུབ་དགོས་རེད། སྨྱུ་གུ་ཞེས་པའི་མིང་དེ་གྲུབ་ཚར་ན་སྨྱུ་གུའོ་སྙམ་པའི་བློ་དེ་ཡང་རང་འཇགས་སྐྱེ་དགོས་ཀྱི་དེ་སྐྱེ་གི་མི་འདུག་ཨ། ཨོ་དེ་ལབ་དགོས་རེད། 所以呢，我们前面讲到说这个观待无分别根智的见解呢，主要就是从七不量论。那七不量论呢，就是从很多就是不并存相违的这个理路呢，然后来成立就是色即质色之量，质亦空的这个空性。那因为我们刚刚说色呢，它是全色支生的所趋入的趣入境。那这个如何来了解说色是全色支生所趋入的趣入境呢？就是我们可以了解到，比如说，就是先做一个东西的时候，比如说，当这一支笔呢，就是之前还没有人发明笔，那有第一个人呢发明了笔之后呢，他一定是先做好了笔之后，做好了笔之后呢，那有一个人呢去命名说，哦，这个东西呢叫做笔，就是有具备什么样作用，形状呢是这样长长的，然后呢它能够写字，然后呢这个东西呢我们把它称之为是笔。所以呢，笔这个名称呢，笔这个名称，笔这个声音呢，它并不是一开始呢，就是笔做完之后呢，就有了笔的这个声音，并不是的，而是先有了笔之后呢，先有了笔之后，然后有一个人呢，透由声音分别心呢去命名，去为它命名说，哦，这样子的东西呢叫做笔。那等到我们之后呢，看到了这个东西，就是看到长长能够写字的这个东西呢，我们知道说它叫做笔之后呢，那我们的内心呢，讲到笔的时候呢，分别心自然而然呢就会现起笔的这个形状，笔的这个形象，就能够现起笔的这个形象。所以笔的这个声音呢，并不是说笔做好之后呢，它就具备了笔的这个声音，而是之后透由我们的分别心去安立之后呢，它才叫做笔。所以呢，色为全色支生所趋入的趣入境这一点呢，就是我们什么时候能够安立这个东西叫做笔呢？并不是说笔一做好之后它就叫做笔，而是透由我们的分别心去安立的。 ཨོ་ད་དེ་རེད། དེ་འདྲ་ཡིན་དུས་ད་ལྟ་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་ཡ་དེ་ཡ། གཟུགས་སུ་རུང་བ་ལ་གཟུགས་ཞེས་པའི་སྒྲ་འཇུག་ཡ་དེ་ཡ་དང་པོ་གཟུགས་སུ་རུང་བ་དེ་གྲུབ། དེའི་རྗེས་ལ་གཟུགས་ཟེར་ནས་མིང་སྒྲ་འཇུག་པ་རེད། གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་དེ་གཟུགས་སུ་རུང་བ་ཁོ་རང་གི་ངོས་ནས་གྲུབ་པ་ཡིན་ན་གཟུགས་སུ་རུང་བ་གྲུབ་ཙམ་ནས་གཟུགས་ཟེར་ནས་མིང་བཏགས་དགོས་རེད། དེ་གྲུབ་པ་ཡིན་ན་གཟུགས་སུ་རུང་བ་གྲུབ་ཙམ་ནས་གཟུགས་སུ་ཞེས་པའི་མིང་བཏགས་པ་ཡིན་ན་གཟུགས་སུ་རུང་བ་མཐོང་ཙམ་ཉིད་ནས་འདི་གཟུགས་སྙམ་པའི་བློ་སྐྱེ་དགོས་རེད། དེ་སྐྱེ་གི་མི་འདུག་ཨ། བྱས་ཙང་དེ་ཡིན་ཙང་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་ཡ་དེ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་ལབ་ཡ་དེ་དོན་དག་ག་རེ་ལབ་དགོས་རེད། གཟུགས་ཀྱི་ངོས་ནས་མ་གྲུབ་པ་རེད་ལབ་དགོས། བྱས་ཙང་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་པ་དེ་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ལབ་དུས་ར་སྒྲ་ཅིག་འདུག་ཨ། གཟུགས་ལ་གཟུགས་ཞེས་པའི་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ལབ་ཡ་དེ་ར་སྒྲ་དེ་ག་རེ་རེད་ཟེར་ན། གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་དེ་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་དེ་ གཟུགས་ཀྱི་ངོས་ནས་འགྲུབ་ཀྱི་རེད་པས་ཟེར་ན་གཟུགས་ཀྱི་ངོས་ནས་འཇུག་པ་རེད་པས་ཟེར་ན་གཟུགས་ཀྱི་ངོས་ནས་མི་འཇུག་པ། གཟུགས་ཀྱི་ངོས་ནས་གྲུབ་པ་རེད་པས་ཟེར་ན་གཟུགས་ཀྱི་ངོས་ནས་གྲུབ་ཀྱི་མ་རེད། བྱས་ཙང་གཟུགས་ཀྱི་ངོས་ནས་མ་གྲུབ་པ་ཡིན་ཙང་དེ་ལ་ཨ་ནི་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ། རང་གི་མཚན་ཉིད་གྲུབ་པས་སྟོང་བ་ཟེར་ན་རང་གི་མཚན་ཉིད་མ་གྲུབ་པ། ག་རེ་རང་གི་མཚན་ཉིད་མ་གྲུབ་པ། རང་གི་མཚན་ཉིད་གྲུབ་ན་གཟུགས་ཀྱི་ངོས་ནས་མ་གྲུབ་པ་ལབ་དགོས་དོན་དག་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་འདི་ཉིད་གཟུགས་ཀྱི་ངོས་ནས་མ་གྲུབ་པ་དེ་ཨ་ནི་གཟུགས་ཀྱི་སྟེང་གི་གནས་ལུགས་ཕྲ་མོ་དེ་རེད། འོ་ད་འདི་གསུང་གི་ཡོད་རེད། 所以呢，就是我们了解了彼的这个状态之后呢，了解说彼的这个诠释彼的这个声音呢，就是我们讲彼的这个声音呢，它并不是在彼那一方的境上去成立的。因为如果是彼那一方境上直接成立的话呢，那应该还没有把它命名为彼之前呢，任何人看到这个东西呢，都知道这个东西叫做彼。但是并不是，就是要透由分别心去安立之后呢，我们才知道说这个东西呢叫做彼。那同样的呢，我们在安立色的时候呢，也是一样。一开始呢，先有康为色，有了康为色之后呢，我们才去安立说，哦，康为色的这个东西呢，把它称之为叫做色。所以并不是说在色之上呢，就有一个能够诠释色的这个声音。因为如果说色法之上呢，如果在色这个境上呢，本身就能够去安立诠色的声音的话呢，那应该任何人看到康为色的时候呢，都知道这个东西叫为色。因为呢，不是这个的缘故呢，所以色为诠色之声所趋入的趣入境呢，自相成立空，指的呢，就是说诠色的这个声音呢，它并不是原本就在色之上呢就能够去安立的，它是透由后来的分别心之后，我们才去安立它叫做色。如果呢，诠色之声是在色这个境之上本身就能够安立的话呢，那应该任何人看到康为色的时候呢，都知道这个东西叫做色。所以呢，因为不了解的缘故，是要透过后来分别心去安立，我们才能够知道说它叫做色的缘故，所以才要说色为诠色之声所趋入的趣入境。也就是呢，色并不是在诠色之声呢，并不是在色这个趣入境之上呢，它本身就是自相成立的，所以呢，它是在趣入境之上呢自相成立空。རིན་པོ་ཆེ་ཁ་བ་ཆེ་མི་འདུག་ཨོ་ད་དེ་རེད། དེ་འདྲ་ཡིན་དུས་རྩ་བ་དེ་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པ་དེ་གཟུགས་ཀྱི་ངོས་ནས་མ་གྲུབ་པར། གཟུགས་ཀྱི་ངོས་ནས་གྲུབ་ཡོད་མ་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། བྱས་ཙང་རྟོག་པས་བཏགས་པ་ཙམ་འབའ་ཞིག་མ་གཏོགས་གཟུགས་ཀྱི་ངོས་ནས་མ་གྲུབ་པ་དེ་ལ་གཟུགས་ཀྱི་སྟེང་གི་ཨ་ནི་རྟོག་པ་ཡིད་ཤེས་ལ་ལྟོས་པའི་ལྟ་བ་ཟེར་ཡ་དེ། འོ་ད་དེ་གསུངས་པ་རེད། བྱས་ཙང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི། ད་འཇུག་གཞིར་གཟུགས་ལ་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་ལབ་ཀྱི་རེད། ད་ཡང་དེ་ལ་ཡང་མིང་གཞན་པ་ཅིག་གིས་ལབ་ཀྱི་རེད། མཉམ་དུ་མིང་བཏགས་ན་གཞན་པ་དེ་གཟུགས་གཟུགས་འཛིན་པའི་རྟོག་པའི་གི་ཞེན་གཞིར་ལབ་ཀྱི་རེད། གཟུགས་གཟུགས་འཛིན་པའི་རྟོག་པའི་ཞེན་གཞི་ཡིན་པ་དེ་ཡང་གཟུགས་ཀྱི་ངོས་ནས་མ་གྲུབ་པ་རེད། གཟུགས་གཟུགས་འཛིན་པའི་རྟོག་པའི་གི་ཡུལ་དུ་སོང་བ་དེ་ཡང་གཟུགས་དེ་གཟུགས་འཛིན་པའི་རྟོག་པའི་ཡུལ་རེད། གཟུགས་གཟུགས་འཛིན་པའི་རྟོག་པའི་གཟུགས་འདི་གཟུགས་འོ་སྙམ་པའི་བློ་དེ་གི་ཡུལ་རེད་དེ། དེ་འདྲའི་བློ་ཡི་ཡུལ་དུ་སོང་བ་དེ་གཟུགས་ཀྱི་ངོས་ནས་གྲུབ་ཡོད་རེད་ཟེར་ན་གྲུབ་ཡོད་མ་རེད། ཁོ་ཚོ་དང་པོ་གཟུགས་གྲུབ། གཟུགས་སུ་རུང་བ་དེ་གྲུབ། དེ་ལ་བདག་ཅག་མཁན་པོ་གིས་གཟུགས་ཟེར་ནས་མིང་བཏགས། དེ་ནས་གཞི་ནས་བློ་འདི་གཟུགས་འོ་སྙམ་པའི་བློ་སྐྱེ་ཡོང་དགོས་རེད་བ། འོ་ད་དེ་རེད། ནས་གཟུགས་དེ་གཟུགས་འཛིན་རྟོག་པའི་ཞེན་གཞིར་ཡང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། ཨོ་ད་ག་རང་རེད། ད་གཟུགས་གཟུགས་འཛིན་པའི་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལབ་ན་དོན་དག་ག་རེ་ལབ་དགོས་རེད་ཟེར་ན། གཟུགས་གཟུགས་འཛིན་པའི་རྟོག་པའི་ཡུལ་དུ་སོང་བ་དེ་ག་རང་གཟུགས་ཀྱི་ངོས་ནས་མ་གྲུབ་པ་དེ་ལ་ཟེར་གྱི་ཡོད་རེད། 那就是在了解了呢，就是色呢，就是为诠色之声所趋入境的趣入，所趋入的趣入境自相成立空之后呢，那我们也可以了解呢，就是有同样呢，就是有一个另外一个类似的，就是讲到说呢，就是色呢为执色分别的执持境。那同样呢，色为执色分别的执持，色为执色分别执持的趣入境自相成立空，就是同样呢，也可以用这个呢来做了解。色为执色分别的趣入境自相成立空。那这个呢，就是了解到说，同样呢，我们在安立色的时候呢，也并不是说执持色的这个执色的这个分别之呢，它也并不是说一开始呢，我们看到色的时候呢，就是可以了解说它叫做色。因为呢，如果说就是这个色的这个执色的这个分别知呢，它如果说一开始看到色就知道说它是色的话呢，就表示说色呢，它色的这个形象，我们一开始或说色的这个能诠的这个声音，或是我们执持色的这个心法，要是一开始看到色呢，就能够了解它是色的话呢，就表示说它本身呢是在色之上呢，就是自相成立的。但是因为不成立的缘故呢，所以才会讲到说呢，色呢是执色分别的趣入境自相成立空。 ག་རེ་ཅིག་བྲིས་འདུག་ག་རེ་རེད་ཁོ་གི། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་གཉིས་ཁྱད་པར་ཡོད་རེད་པས་ཟེར། ཁྱད་པར་ཡོད་མ་རེད། 那这里呢，就是想请问仁波切，就是自相成立还有自性成立有区别吗？那仁波切是回答说这是没有区别的。 སེམས་ཙམ་པའི་ལུགས་ལ་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། སེམས་ཙམ་པའི་ལུགས་ལ་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། ཨ་ནི་ད་ངས་འདིར་མ་ཨ་ནི་ལབ་བཞག་ག་ཁྱེད་རང་ཚོ་ངས་འདྲ་ཅིག་བྲིས་གནང་གས། ལགས་སོ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ཨ་ནི། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། ལགས་སོ། བདེན་པར་གྲུབ་པ། ལ། བདེན་པར་གྲུབ་པ། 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 དོན་དམ་པར་གྲུབ་པ། རང་མཚན་དུ་གྲུབ་པ། རང་མཚན་དུ་གྲུབ་པ། འོ་ད་ག་ཚོད་རེད་ད་ཅིག་གསུངས་དང་། ཅིག་རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ཨ་ནི་དོན་དམ་པར་གྲུབ་པ། དོན་དམ་པར་གྲུབ་པ། བདེན་པར་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། ཨོ་དེ་རེད། རིན་པོ་ཆེ་དེའི་སྔོན་ལ་ཅེས་གསུངས། སྔོན་མ་རིན་པོ་ཆེ་དེ་གང་ལྟར་ཐལ་འགྱུར་དེ་དབུ་མ་དེ་གསུངས་ཡོང་དུས་དེ། ཨ་ལས་དབུ་མ་པའི་གི་ལུགས་ལ་དེ་རེད་བ། ད་ལྟ་ཡང་དེའི་ལུགས་ལ་ཏོག་ཙམ་འདྲ་གི་མ་རེད་ད། མི་འདྲ་ཏོག་ཙམ་ཡོད་རེད། ལགས་སོ། ལགས་སོ། དེའི་གི་ལུགས་ལ་ད་ལྟ་དེའི་ལུགས་ལ་ཁོ་རང་ཡང་འདུག་སེ་ལབ་ན་སྔོན་མ་དང་ཏོག་ཙམ་འདྲ་གི་མ་རེད། ད་ལྟ་དེའི་ལུགས་ལ་ཨོ་ད་འདི་རེད། རང་གི་མཚན་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། རང་མཚན་དུ་གྲུབ་པ། ཨ་ནི་ག་རེ་ཡུལ་ཨ་ནི་ག་རེ་ཟ། དོན་དམ་པར་གྲུབ་པ། དོན་དམ་པར་གྲུབ་པ། ཨོ་ད་དེ་དོན་གཅིག་རེད། ཨ་ནི་ཡང་དག་པར་གྲུབ་པ། ཡང་དག་པར་གྲུབ་པ། ཨོ་འགྲིག་གི་འདུག་གང་ལྟར་རིན་པོ་ཆེ་ད་ལྟ་གསུང་ཡག་དེ་བདེན་པར་གྲུབ་པ། དོན་དམ་དུ་གྲུབ་པ། ཡང་དག་པར་གྲུབ་པ། དོན་དམ་པར་གྲུབ་པ། རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། དེ་ཚོ་གང་ག་དོན་གཅིག་རེད་ད། རང་བཞིན་གྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། ཨོ་དོན་གཅིག་རེད། ལགས་སོ། 那这边呢，就是仁波切，老，所以仁波切这边呢，就是顺便因为提到这个问题呢，那仁波切就顺便补充，就是我们之前呢，就是有讲到，就是以下唯识宗角度来说的话呢，那就是谛实成立、胜义成立、真实成立、胜义中成立、自性成立、自方成立、自相成立呢，那这些呢都是同义的，就是以唯识宗的角度来看的话。 མི་ཡང་བསྐྱར་ཅིག་གསུངས་དང་། ཨོ། 啊，不好意思哦，刚有点断线。那再讲一次哦，就是刚仁切呢，就是补充到呢，就是以唯识宗来说呢，就是谛实成立、胜义成立、真实成立、胜义中成立、自性成立、自方成立、自相成立。那这些呢，都是同义的。ལགས་སོ། རིན་ཆེན། ཡ་ལགས་སོ། ད་དེ་རེད། ད་དེ་ནས་ག་རེ་ཟ། ཐུགས་རྗེ་ཆེ་ཟེར། མིང་ད་ག་རེ་ཟ། གསལ་པོ་ཧ་གོ་སོང་། ཐུགས་རྗེ་གནང་ཟེར། 明白了。 明白了。ཨ་ནི་明白了。ཨ་ནི། ཨོ་ཡ། ད་དེ་རེད། ད་དེ་ནས་ཡ་ད་དེ་རྗེས་ཆོས་ཅན་རང་གི་མཚན་ཉིད་གྲུབ་པའི་སྟོང་ཉིད་ལྟ་བུ། ཡ། ད་དཔེར་ན་འདི་ལ་ཡ་ད་ལྟ་དེ་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ལ་ང་རང་ཚོ་དཔེར་ན་དཔེ་དེ་ལས་ལས་སླ་རེ་ལྟ་ན་ང་ཚོ་དེ་འདྲས་བཞག་ཡོད་རེད། དཔེར་ན་ཞའོ་མིང་ཞའོ་ཧྭ་ཡོད་རེད་བ། ཞའོ་མིང་ལབ་དུས་ཞའོ་མིང་ཨ་མའི་ཁོག་པ་ནས་མར་སྐྱེས་པ་དང་ལམ་སང་ཁོ་ལ་ཞའོ་མིང་མིང་བཏགས་པ་རེད་པས་ཟེར་ན་མ་རེད་བ། ང་ཚོ་མི་སྐྱེས་ཙམ་ཉིད་ནས་ཁོ་ལ་ཞའོ་མིང་མིང་འདི་ཁོ་ལ་མིང་གྲུབ་པ་རེད་པས་ཟེར་ན་གྲུབ་ཡོད་མ་རེད་བ། དང་པོ་ཁོ་སྐྱེས། སྐྱེས་ཚར་བའི་རྗེས་ལ་ཨ་ནི་མིང་ཁོག་པའི་ནང་ལ་སྐྱེས་པ་ཡིན་ནའི་རེད། ཁོག་པའི་ནང་ལ་སྐྱེས་ཚར་ནས་ནི་ཁོ་ལ་ཁོག་མིང་ཞུ་ཡས་བཟོ་ར། ཡང་ཁོག་པའི་ནང་ལ་མེད་པ་མར་སྐྱེས་དུས་མིང་དང་ཁོ་མར་སྐྱེས་དུས་ནི་མིང་གཞི་ནས་བཏགས་པ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཞའོ་མིང་སྐྱེས་ཙམ་ཉིད་ནས་ཞའོ་མིང་ལ་ཞའོ་མིང་ཟེར་ནས་མིང་འཇུག་མ་སོང་ཨ། བྱས་ཙང་ཞའོ་མིང་ལ་ཞའོ་མིང་ཞེས་པའི་མིང་འཇུག་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར། ག་རེ་བྱས་ནས་ཟེར་ན་ཞའོ་མིང་ལ་ཞའོ་མིང་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་ན། ཞའོ་མིང་ལ་ཞའོ་མིང་ཞེས་པའི་སྒྲ་འཇུག་པ་དེ་ཞའོ་མིང་གི་ཁོ་རང་གི་ངོས་ནས་གྲུབ་དགོས་པ་རེད། ཞའོ་མིང་ལ་ཞའོ་མིང་ཞེས་པའི་མིང་འཇུག་པ་དེ་ཞའོ་མིང་ཁོ་རའི་ངོས་ནས་འཇུག་པ་ཡིན་ན་ཞའོ་མིང་གྲུབ་ཙམ་ཉིད་ནས་ཞའོ་མིང་གྲུབ་དགོས་པ་རེད། ཞའོ་མིང་གྲུབ་ཙམ་ཉིད་ནས་ཞའོ་མིང་གྲུབ་པ་ཡིན་ན་ཞའོ་མིང་ཞེས་པའི་མིང་དེ་གྲུབ་པ་ཡིན་ན། ཨ་ནི་ཞའོ་མིང་གྲུབ་ཙམ་ཉིད་ནས་འདི་ཞའོ་མིང་སྙམ་པའི་བློ་དེ་རང་བཞིན་གྱིས་སྐྱེ་དགོས་ཀྱི་རེད། རྗོད་བྱེད་ཀྱི་སྒྲ་འཇུག་ཚར་བའི་རྗེས་ལ་ཁོ་རྟོག་པས་ཀྱི་འདི་དང་རྒྱུ་མཚན་གསུམ་པའི་རྟོག་པ་འདིའོ་སྙམ་པའི་བློ་སྐྱེ་དགོས་རེད། བྱས་ཙང་ད་ཞའོ་མིང་མཐོང་ནས་ཞའོ་མིང་སྙམ་པའི་བློ་མ་སྐྱེ་བའི་ཁུངས་དེ་ཡོད་རེད་པ། བྱས་ཙང་ང་ཚོས་མིང་བཏགས་མ་ཤེས་པ། མིང་བཏགས་མ་ཤེས་དུས་འདི་རེད་སྙམ་པའི་བློ་སྐྱེ་ཤེས་ཀྱི་མ་རེད་བ། མིང་འདི་བཏགས་ཚར་དུས་འདི་རེད་འོ་སྙམ་པའི་བློ་སྐྱེ་གི་རེད་བ། འོ་དེ་ཡིན་དུས་ཞའོ་མིང་ལ་ཞའོ་མིང་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་པ་དེ་ཞའོ་མིང་གི་སྟེང་གི་ཆོས་ཀྱི་བདག་མེད་ཕྲ་མོ་དེ་རེད། 那刚刚呢，就是有人说再讲一次，那我再重复一次哦，就是谛实成立、胜义成立、真实成立、胜义中成立、自性成立、自方成立、自相成立。那这几个呢，对于唯识宗来说呢，意思呢都是一样的。那接下来呢，就是我们再回到呢，就是刚讲的这个趣入境呢，自相成立空的这一点呢，那我们用比较好理解的例子来做说明的话呢，就比如说有一个人呢叫做小明，或是小黄，或是任何一个人。那小明的这个能诠声呢，小明能诠声的这个趣入境呢，它要是自相成立的话呢，是怎样？就是表示任何人呢看到小明的时候呢，都知道他叫做小明，就是不需要透由命名，因为小明能诠声的这个趣入境呢，它本身要是自相成立的话，应该任何人看到他都知道他叫做小明。但是我们知道很多呢，就是出生之后还没有命名的这些小孩子呢，我们看到他的时候，我们不知道该怎么称呼这个小孩子，我们不知道说他叫做小明或是小黄。所以由此可知呢，这个能诠声的这个趣入境呢，它并不是自相成立的。因为这个趣入境如果是自相成立的话呢，那应该任何人看到这样东西，或是看这个人的时候呢，都知道该如何的称呼他。但是还没有透由分别去命名之前呢，我们并不知道，并不晓得该如何去称呼他。所以这个能诠声的趣入境呢，它并不是自相成立的。因为如果是自相成立的话呢，那就应该任何人看到呢，都能够知道他叫做什么名字。 འོ་ད་དེ་རེད། དེ་རེད། ད་འདི་འདི་འདུག་ཚེ་རེད་རེད་བ། ད་ལགས་སོ། ད་དེ་གཉིས་ལ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་དེ་ཨ་ནི་ཆོས་ཐམས་ཅད་སྟེང་དུ་བཞག་ཡ་ཡོད་མ་རེད་ཟེར་གོ་རེད། ད་དེ་གཉིས་ནི་གི་ནང་ནས་ གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་དཔེར་ན་ཤེས་པ་ལྟ་བུ་ལ། ཨ་ནི་ཤེས་པ་ལྟ་བུ་གི་སྟེང་དུ་བཞག་ས་ཡོད་མ་རེད། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའི་སྟོང་ཉིད་ལྟ་བུ་དེ་གཟུགས་ཀྱི་སྟེང་དུ་མ་གཏོགས། ཨ་ནི་ཤེས་པ་ལ་སོགས་པ་འདུས་ཤེས་པ་དང་འདུས་མ་བྱས་ཀྱི་སྟེང་དུ་ཨ་ནི་སྟོང་ཉིད་དེ་ཕྱི་རོལ་དོན་དུ་གྲུབ་པའི་སྟོང་བའི་སྟོང་ཉིད་དེ་བཞག་ཐུབ་ཀྱི་མ་རེད། ད་བཞག་ཐུབ་ཡ་ག་རེ་རེད་ཟེར་ན། འཇུག་ཤེས་རང་གི་མཚན་ཉིད་གྲུབ་པའི་སྟོང་བ། ད་ཤེས་པ་ཡིན་ན་འདྲ། གཟུགས་ཡིན་ན་འདྲ། འདུས་བྱས་ཡིན་ན་འདྲ། འདུས་མ་བྱས་ཡིན་ན་འདྲ། ཆོས་ཐམས་ཅད་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་བཞག་ཐུབ་ཀྱི་ཡོད་རེད། དེའི་ཆོས་ཐམས་ཅད་ཀྱི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་བཞག་དགོས་དུས། ཨ་ནི་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པའི་སྟོང་བ་ཟེར་ནའང་འདྲ། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་བའི་གི་སྟོང་ཉིད་དེ་ཨ་ནི་བཞག་ཡོད་རེད། འོ་ད་དུ་གསུང་གི་ཡོད་རེད། 那所以我们可以了知呢，就是色即执色之量，义执空的这个空性呢，我们没有办法在一切法之上呢去安立，就是只能安立在色法之上。因为像是在了知上，或者说像是就是心法，或者说不相应行法之上呢，我们并没有办法去安立呢，就是色即执色之量呢，执义空的这个空性。但是呢，如果是讲到说趋入境自相成立空的这个空性的话呢，那无论是色法、心法、心不相应行法、常法等等呢，就是一切法之上呢，我们都能够去安立这个趋入境自相成立空的这个空性。 འོ་ད་དེ་རེད། འོ་ཡ། ད་དེ་ནས་དྲི་བ་ཡོད་པས། དྲི་བ་ཡོད་ན་དྲི་བ་ཞིག་བཏང་དང་། ཁོང་དེ་དྲི་བ་ཅི་ཡོད་རེད། ཁོང་གིས་ད། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཕལ་ཆེར་དོན་གཅིག་མ་རེད་ཟེར། གང་ཡིན་ཟེར་ན། རང་ངོས་ནས་གྲུབ་པ་ཟེར་བ་དེ་ད་སོ་སོ་གི་ཤེས་རྒྱུད་ཀྱི་སྟེང་དུ་དེ། རང་ངོས་གྲུབ་པ་དེ་དང་དེ་རང་གི་ཤེས་རྒྱུད་ཨེ་ནས་དེ་དང་ཤེས་བྱ་ནི་དོན་གཅིག་རེད་ཤག་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པ་དེ། སྟོང་ཉིད་ལས་གཞན་པའི་ལྟ་བ་དེ་བཞག་ཡོད་མ་རེད་ལབ་བསྡད་ཤག་ད། ཅང་དེ་ནི་ཕལ་ཆེར་དོན་གཅིག་མ་རེད། དོན་གཅིག་མ་རེད་པའི་སྐད་ཆ་དྲིས་བསྡད་ཤག་ཨ་ལས་ཨོ། ད་འདི་ལ་ཁྱོད་རང་གིས་ལབ་ཡ་འདི་ག་འདྲ་ཟེར་ཡང་བསྐྱར་ཅིག་ལབ་ད། ཕལ་ཆེར་ངས་རོབ་ཙམ་ཅིག་ཁྱོད་རང་གི་དྲི་བ་དེ་ངས་གོ་ཚོད་སོང་། ག་རེ་རེད་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་སྟོང་ཉིད་ལས་གཞན་པའི་རྟག་པ་ལ་བཞག་ཡ་ཡོད་མ་རེད་ཟེར་གོ་རེད་པས། ལགས་འོང་ལགས་འོང་། ཨ་ལས། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྟོང་ཉིད་ལས་གཞན་པའི་རྟག་པ་བཞག་ཡོད། སྟོང་ཉིད་ལས་གཞན་པའི་རྟག་པ་བཞག་ཡ་ཡོད་མ་རེད་ཟེར་ལབ་ན། ད་ངས་ཁྱོད་རང་ལ། ད་ངས་ཁྱོད་རང་གི། ད་ངས་སྔས་ཅིག་བཀག་དགོས་བསམ་སོང་། སྔས་ཅིག་བཀོག་དགོས་ས་རེད། ད་དང་པོ་ངས་ལ་སྔས་མ་བཀོག་དང་པོ་ངས་ལ་ངས་ག་རེ་ལབ་གི་རེད་ཟེར་ན། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་གཅིག་པ་མ་རེད་ཟེར་མཁན་གསུང་ཡ་ཅིག་ཡོད་རེད། དཔེར་ན་འདིའི་གསུང་ཡ་འདི་ག་རེ་ལ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། ག་རེ་བསམ་བློ་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་པ་མ་རེད་ཟེར་ཡ་འདི་རང་ངོས་ནས་གྲུབ་པ་དང་ཆོས་ཤེས་བྱ་དོན་གཅིག་རེད་ཟེར་ཡ་འདི་བསམ་བློ་ག་པར་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཐལ་འགྱུར་བ་མན་ཆད་ཀྱིས་རང་རྒྱུད་པ་མན་ཆད་ཀྱིས་གཉིས་ཚོགས་ཁས་ལེན་གྱི་རེད་ལབ་ཀྱི་ཡོད། རེད་སོང་ཨ། རེད་སོང་ཨ། གཉིས་ཚོགས། རེད་སོང་ཨ། དཔེར་ན་ང་རང་ཚོ་ཁ་སང་སྔོན་མ་དབུ་མ་པའི་གི་ལྟ་བའི་དགག་བྱ་བཤད་ཡོང་དུས། སྤྲུལ་གཞི་མདེའུ་ཤིང་རྟ་གླང་དུ་སྣང་བ་དེ་སྤྲུལ་གཞིའི་ངོས་ནས་སྔགས་རྫས་ཀྱི་མདེའུ་ཤིང་ལ་སྔགས་རྫས་ཀྱི་བསླད་པ་ཡང་ཞུགས། སྔགས་རྫས་ཀྱི་བསླད་པ་ཞུགས། ཨ་ནི་སྔགས་རྫས་ཀྱིས་བསླད་པའི་ལྟད་མོ་བ་དེ་ལ་ཡང་སྔགས་རྫས་ཀྱི་བསླད་པ་ཞུགས་དུས་སྤྲུལ་གཞི་མདེའུ་ཤིང་དང་ཨ་ནི་ལྟད་མོ་བ་གི་མིག་ལ་སྔགས་རྫས་ཀྱི་བསླད་པ་ཞུགས་པ་ཡུལ་གྱི་གཉིས་ཚོགས་ཀྱི་སྟེང་ནས་ཨ་ནི་ག་རེ་རེད་ཟེར་ན། སྤྲུལ་གཞི་མདེའུ་ཤིང་རྟ་གླང་དུ་སྣང་བ་རེད་ཟེར་གྱི་ཡོད་རེད་བ། དཔེ་དེ་རེད་བ། གཉིས་ཚོགས་བཞག་གི་ཡོད་རེད། གཉིས་ཚོགས་དཔེ་དེ་རང་རྒྱུད་པའི་གི་གཉིས་ཚོགས་དཔེ་དེ་བཞག་གི་ཡོད་རེད་བ། གཉིས་ཚོགས། གཉིས་ཚོགས་ཟེར་དུས་བློས་བཞག་པ་རེད། ཡུལ་གྱི་ངོས་ནས་ཡང་གྲུབ་པ་རེད་ཟེར་ལབ་ཀྱི་ཡོད་རེད། བློས་བཞག་པ་རེད། ཡུལ་གྱི་ངོས་ནས་གྲུབ་ཡོད་རེད། བྱས་ཙང་ད་བློས་བཞག་པ་རེད། ཡུལ་གྱི་ངོས་ནས་གྲུབ་པ་དེ་རེད་ཟེར་མཁན་དེ་རང་རྒྱུད་པ་མན་ཆད་ཆ་ཚང་ཁས་ལེན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་རང་རྒྱུད་པ་མན་ཆད་ཆ་ཚང་གིས་བློས་བཞག་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་དེ་ཡུལ་གྱི་ངོས་ནས་གྲུབ་པ་ལྟ་བུ་དེ་གཉིས་ཚོགས་ཁས་ལེན་གྱི་ཡོད་པ་ཡིན་ན། ཨ་ནི་བུམ་པ་ཡང་ག་རེ་ཟེར་དགོས་རེད། ཨ་ནི་དཔེར་ན་རྟག་པ་འདྲ་བོ་དེ་ཤེས་བྱ་དང་རྟག་པ་དེ་ཚོ་གང་ག་ཡུལ་གྱི་ངོས་ནས་གྲུབ་དགོས་འདུག་བློས་བཞག་པ་དང་གཉིས་ཚོགས་རེད་ཤག་གལ་སྲིད་འདུས་མ་བྱས་དེ་ཚོ་ཡུལ་གྱི་ངོས་ནས་རང་ངོས་ནས་ཡུལ་གྱི་ངོས་ནས་གྲུབ་པ་མ་ཡིན་ན་གཉིས་ཚོགས་ཆགས་ཀྱི་མི་འདུག་གཉིས་ཚོགས་མ་ཡིན་ན་ཨ་ནི་ཁོ་རང་ངོས་ནས་ག་ཚ་གཉིས་ཚོགས་མ་ཡིན་ན་འགྲིག་གི་མི་འདུག་ཨ་ནི་ཁོ་གཉིས་ག་རེ་ཟེར་དགོས་རེད། གཉིས་ཚོགས་བཞག་དགོས་འདུག་གཉིས་ཚོགས་ཡིན་ན་རང་ངོས་ནས་གྲུབ་དགོས། ག་ཚ་ཡུལ་གྱི་ངོས་ནས་གྲུབ་དགོས་འདུག་ཡུལ་གྱི་ངོས་ནས་གྲུབ་ན་རང་ངོས་ནས་གྲུབ་འགྲོ་གི་འདུག་ ཨོ་ད་དེ་འདྲས་ཀྱི་ལབ་ཡ་དེ་ཁྱེད་རང་གི་ལབ་ཡ་དེ་བསམ་བློ་གི་རྒྱབ་ལྗོངས་དེ་ཕུགས་དེ་དེ་རེད། རིན་པོ་ཆེ་དེའི་འོག་ལ་དེ་ཡང་བསྐྱར་ཅིག་གསུངས་ལ། དེ་གཉིས་ཚོགས་ཡིན་པའི་རྒྱུ་མཚན་གྱིས་ཨ་ནི། ཨོ་གཉིས་ཚོགས་ཡིན་པ་ཡིན་ཙང་། ཨོ་གཉིས་ཚོགས་ཡིན་པ་ཡིན་ཙང་ད་ཤེས་བྱ་ཐམས་ཅད་སྟོང་ཉིད་མ་ཡིན་གྱི་རྟག་པ་དེ་ཚོ་ཡང་ཡུལ་གྱི་ངོས་ནས་གྲུབ་པ་རང་ངོས་ནས་གྲུབ་པ་རེད་ཟེར་ལབ་དགོས་ཡ་དེ་ཁྱེད་རང་གི་བསམ་བློ་དེ་བཏང་དགོས་ཁེལ་གྱི་ཡོད་རེད། ག་རེ་ཟེར་ན་རང་ངོས་ནས་མ་གྲུབ་ན་ཡུལ་གྱི་ངོས་ནས་མ་གྲུབ་པ་རེད་འགྲོ་གི་འདུག་ཡུལ་གྱི་ངོས་ནས་མ་གྲུབ་ན་འགྲིག་གི་མི་འདུག་རང་རྒྱུད་པ་མན་ཆད་ཀྱི་ཆོས་ཐམས་ཅད་གཉིས་ཚོགས་ཁས་ལེན་གྱི་རེད་བ། འོ་ད་དེ་སྐད་ཆ་ཤེས་དགོས་རེད། འདི་བཤད་ས་རག་གི་ཡོད་མ་རེད་ལབ་དགོས། དེ་དུས་དེ་རང་ངོས་ནས་གྲུབ་པ་དང་ཡུལ་གྱི་ངོས་ནས་གྲུབ་པ་ལ་ཁྱད་པར་ཕྱེ་མཁན་དེ་བསམ་བློ་དེ་བཏང་གི་ཡོད་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཡིན་ལབ་མཁན་དེ་གི་བསམ་བློ་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་ཁྱད་པར་ཕྱེ་མཁན་དེ་གི་བསམ་བློ་ཁུངས་གཏུགས་ས་དེ་བསམ་བློ་དེ་བཏང་གི་ཡོད་རེད། 他说，那就是这里呢，想请问仁波切，就是自方成立呢，是不是跟自相成立二者呢，应该不是同义的？因为呢，自方成立是和所知同义。那自相成立呢，是指说不包括非空性的这个常法。那仁波切说呢，他可以就是了解到说，说的这个问题的，就是问题在哪里？是一般呢，就是我们讲说，就是在了解就是自续派以下的见解的时候呢，自续派他是承许说，就是境和心二者要和合。什么叫做境心二者要和合呢？那自续派呢，自续派他最常举的例子呢，就是我们常常说这个幻术师的这个譬喻嘛。那假如说幻术师这个譬喻的时候呢，就是说我们观众呢，就是看到幻术师他把这个木头啊、小石头呢，能够幻化成象马等等。那能够幻化成象马呢，最主要是因为说幻化的这些，幻化的这个物品，就是树木还有小石头呢，它要沾染到这个密咒。那同样呢，去观看这个表演的这个观众呢，他的眼睛也要沾染到这个咒粉。就是物体呢要沾染到咒粉，那观众呢也要沾染到咒粉，这两者和合之后呢，那观众才会把这个木头啊、石头呢看成是象和马。所以以这个譬喻呢来讲述到说呢，就是二者心境二者呢要和合。所以呢，就是因为承许这一点的缘故呢，所以会就是承许到就是自相成立，自方成立呢和所知二者是同义的呢，他会认为说，就是因为呢，境上一定要成立，因为境上如果不成立的话呢，那没有办法所谓的就是二者和合，心二者和合是无法安立的，所以才会讲到说呢，一切法呢都是所知，就是刚刚说一切法呢都是所知，一切法呢也是自方成立，所以它会区别呢，就是自方成立呢，还有自相成立呢，二者呢是有差别的。 ཨོ་དེ་རེད། ཁྱེད་རང་གིས་གསུངས། ད་ཡིན་ན་ཡང་ངས་ག་རེ་ལབ་གི་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་པོ་དེ་ཁ་ཁ་ཕྱེ་གི་ཡོད་རེད། ཡུལ་གྱི་ངོས་ནས་གྲུབ། རང་ངོས་ནས་མ་གྲུབ། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་གཅིག་པ་རེད། རང་ངོས་ནས་ཟེར་དུས་རང་བཞིན་གྱིས་ཟེར་དུས་དོན་དག་ཚིག་གི་ཐོག་ནས་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། གལ་སྲིད་རང་ངོས་ནས་གྲུབ་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་དེ་གཅིག་པ་རེད་ཤག་ཟེར་ལབ་ཀྱི་ཡོད་ན། ཚིག་གི་ཐོག་ནས་འདྲ་པོ་འདུག་ཟེར་ལབ་ན། ཨ་ནི་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་པོ་དེ་ཚིག་གི་ཐོག་ནས་ཆ་ནས་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་དེ་ངས་ཟེར་ན། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་གཅིག་པ་ཡིན། རང་ངོས་ནས་གྲུབ་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་པོ་དེ་ཁ་ཁ་ཡིན། ཆོས་ཐམས་ཅད་གཉིས་ཚོགས་ཁས་ལེན་གྱི་ཡོད་རེད། ཤེས་བྱ་དང་རྟག་པ་ནམ་མཁའ་དེ་ཚོ་གང་ག་ཨ་ནི་ག་རེ་རེད་ཟེར་ན། རང་ངོས་ནས་ཡུལ་གྱི་ངོས་ནས་གྲུབ། རང་ངོས་ནས་མ་གྲུབ། འོ་ད་འདུག་སེ་ལབ་ངེས། འོ་ད་འདི་འདྲ་པོ་ཅིག་རེད། 这样仁波切གིས་ཕྱེ་ན་རང་ངོས་ཀྱིས་གྲུབ་པ་དང་ཡུལ་གྱི་རང་ངོས་ནས་གྲུབ་པ་ནི་ཕྱེ་བ་བཞག་དགོས་རེད་ད། ཨ་ལས་ཡུལ་གྱི་རང་ངོས་ནས་གྲུབ་པ་མ་ལབ་པ་བྱས་ཡུལ་གྱི་ངོས་ནས་གྲུབ་པ། ཡུལ་གྱི་ངོས་ནས་གྲུབ་པ། ཡུལ་གྱི་ངོས་ནས་གྲུབ་པ་རེད། ཡིན་ནའི་རང་ངོས་ནས་གྲུབ་པ་མ་རེད། ཡུལ་གྱི་ངོས་ནས་གྲུབ་པ་ཡིན་དགོས་དེ་གཉིས་ཚོགས་ཁས་ལེན་གྱི་ཡོད་རེད། ཡུལ་གྱི་ངོས་ནས་གྲུབ། བློས་བཞག་གཉིས་ཀ་ཁས་ལེན་གྱི་ཡོད་རེད། ཁྱེད་རང་གིས་དྲི་བ་བཏང་ཡག་གི་རྒྱབ་ལོགས་ཀྱི་བསམ་བློ་དེ་དེ་རེད། ཡུལ་གྱི་གཉིས་ཚོགས་ཁས་ལེན་གྱི་ཡོད་རེད་བ། གཉིས་ཚོགས་ཁས་ལེན་དུས་རང་ངོས་ནས་གྲུབ་པ་ཁས་མ་ལེན་རང་ལེན་ཆགས་ཀྱི་འདུག་ཟེར་ཡ་དེ། ཁྱེད་ཚོ་ཤེས་བྱ་དང་རྟག་པ་དེ་ཚོ་གང་ག་རང་ངོས་ནས་གྲུབ་པ་ཁས་མ་ལེན་རང་ལེན་ཆགས་ཀྱི་འདུག་ཟེར་ཡ་དེ། རྒྱབ་ལོགས་ཀྱི་བསམ་བློ་དེ་དྲི་བ་དེ་དེ་རེད། བྱས་ཙང་ཁོང་གིས་རིན་པོ་ཆེ་ད་ནང་གསུངས་པ་དེ་རྒྱུ་གི་ངོས་ནས་གྲུབ་པ་ཡིན་ན་རང་ངོས་ནས་མ་གྲུབ་ལབ་དགོས་རེད། འོ་དེ་རེད། ད་ཁོ་ཚོ་གིས་བསམ་བློ་ག་རེ་བཏང་གི་ཡོད་རེད། ཡུལ་གྱི་ངོས་ནས་གྲུབ་པ་དང་རང་ངོས་ནས་གྲུབ་པ་གཉིས་དེ་གཅིག་པ་གསུངས་ནས་དྲི་བ་བཏང་གི་ཡོད་རེད། གསུང་གི་ཡོད་རེད། ཡིན་ནའང་དེ་ཡུལ་གྱི་ངོས་ནས་གྲུབ་པ་དང་བྱས་ཙང་ཁོང་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ནི་ཁྱད་པར་ཡོད། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་ཁྱད་པར་ཡོད་ལབ་ཡ་དེ་ཁོ་ཚོས་ཀྱིས་རང་ངོས་ནས་གྲུབ་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་དེ་གཅིག་པ་ཆགས། ཡུལ་གྱི་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་དེ་ཁ་ཁ་ཕྱེ་གི་ཡོད་རེད། ད་ང་ཚོ་ལ་ག་རེ་ལབ་དགོས་རེད། ང་ཡག་པོ་གོ་ཚོད་མ་སོང་། ཡ་ཡིན་ད། ཡ་ཡ། ག་རེ་ལབ་དགོས་རེད་ཟེར་ན། ཁོང་ཚོ་གི་བསམ་བློ་ག་རེ་བཏང་གི་ཡོད་རེད་ལབ་ན། ད་ལྟ་དྲི་བ་བཏང་མཁན་དེ་གི་གཙོ་བོ་དོགས་པ་ཁོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་གཉིས་དེ་ཁ་ཁ་རེད་ལབ་གི་ཡོད་རེད། ག་རེ་བྱས་ནས་ཁ་ཁ་རེད་ལབ་ན། ཤེས་བྱ་དང་རྟག་པ་དེ་ཚོ་གང་ག་རང་ངོས་ནས་གྲུབ་པ་རེད་ལབ་གི་ཡོད་རེད། རང་བཞིན་གྱིས་གྲུབ་པ་མ་རེད་ལབ་གི་ཡོད་རེད། རེད་སོང་ཨ། ལགས་སོ། ཁོས་ཀྱིས་ག་རེ་ལབ་དགོས་རེད། ཤེས་བྱ་རྟག་པ་དེ་ཚོ་གང་ག་རང་ངོས་ནས་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཡུལ་གྱི་ངོས་ནས་གྲུབ་ཤག་ལབ་དགོས་རེད། ཡུལ་གྱི་ངོས་ནས་གྲུབ་མ་ལབ་ན་འགྲིག་གི་མི་འདུག་གཉིས་ཚོགས་ཁས་ལེན་དགོས་ཀྱི་འདུག་ཨ་ཟེར་ལབ་དགོས་རེད། རང་རྒྱུད་པ་མན་ཆད་ཀྱིས་གཉིས་ཚོགས་ཁས་ལེན་གྱི་འདུག་ཨ། གཉིས་ཚོགས་ཁས་ལེན་དུས་དེ་གཉིས་ཚོགས་ཟེར་དུས་ག་རེ། ཡུལ་གྱི་ངོས་ནས་ཡང་གྲུབ། བློས་བཞག་པ་གཉིས་ཀ་ཚོགས་པ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། བྱས་ཙང་བློས་བཞག་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་ཚོགས་བཞག་ཡོང་དུས་ཆོས་ཐམས་ཅད་བློས་བཞག་པ་དང་ཡུལ་གྱི་ངོས་ནས་གྲུབ་པ་གཉིས་ཚོགས་བཞག་ཁས་ལེན་ཡོང་དུས། ཨ་ནི་ཤེས་བྱ་དང་རྟག་པ་དེ་ཚོ་གང་ག་ཡུལ་གྱི་ངོས་ནས་གྲུབ་དགོས་འདུག་ཡུལ་གྱི་ངོས་ནས་གྲུབ་ན་ཨ་ནི་རང་ངོས་ནས་གྲུབ་དགོས་ཀྱི་འདུག་ལབ་དགོས། རང་ངོས་ནས་གྲུབ་དགོས་ཀྱི་ཡོད་པ་ཡིན་ཙང་ཁོས་ཀྱིས་ག་རེ་ལབ་དགོས་རེད། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་ཤེས་བྱ་དང་རྟག་པ་དེ་ཚོ་རང་ངོས་ནས་གྲུབ་རང་བཞིན་གྱིས་མ་གྲུབ་ལབ་དགོས་རེད། ཁོ་ཚོའི་དྲི་བ་དེ་རེད། ལགས་སོ། ཡ་ད་གཅིག་གསུངས་དང་。 所以呢，所以仁波切说，就是说为什么会这样子去安立呢？就是在思维这个问题的时候呢，会问这个问题最主要的原因呢，就是因为说，把境自方成立呢，就是境的自方成立，还有自方成立二者呢，就是混为一起。就是会觉得呢，就是空性以外的，像是所知还有常法呢，会认为说它是自方成立，但是呢，它并不是自方成立。为什么会认为说它是自方成立呢？他会认为自方成立最主要的原因呢，就是因为它承许呢，就是自续派以下呢讲到说，就是心境二者呢都是和合。那心境二者和合的时候呢，就表示说境呢也是自方成立的，那心呢也是自方成，就是心和境二者都要是成立的，所以境的自方成立呢，因为境自方成立的缘故呢，所以就不得不成立呢，就是境呢所知还有常法等等呢都是自方成立，所以一承许到就是境的自方成立的时候呢，就变成说你要承许像是所知常法等等呢，它也是自方成立。所以透由这个理路呢，就是成立了说，就是空性以外的这些常法呢，它是自方成立，但是呢，它并不是自性成立。就是会问这个问题，最主要呢是以这个理路呢，然后来做思维的。 嗯，是不是？你的问题的是？ 仁波切说，你是不是因为这样的思维呢而问这个问题的？རེད་ཤག་ཟེར། 是，对，你的想法这样子，所以这个路口啷个松多得开的嘞。 仁波切说，因为你是这样思维呢，所以你刚好就是处在这个交叉路口之上。 འོ་དེ་རེད། ད་འོ་ད་想法是什么？ ངས་ག་ལབ་པ་རེད་ཟེར་ན། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་ནི་གཅིག་པ་རེད། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་གྲུབ་པ་གཅིག་པ་ཡིན་པ་དེ་ག་བ་ལ་ཁུངས་གཏུགས་ཀྱི་ཡོད་རེད། ངས་དབུ་མ་པའི་རང་རྒྱུད་པའི་གི་སྐབས་སུ་དགག་བྱ་དེ་ན་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་ཚང་མ་མིང་གི་རྣམ་གྲངས་ཡིན་ལབ་ཚར་སོང་ཨ། རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་ཚོ་གང་ག་མིང་གི་རྣམ་གྲངས་ཡིན་ལབ་ཚར་སོང་ཨ། རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་རང་གི་མཚན་ཉིད་གྲུབ་པ་གང་ག་མིང་གི་རྣམ་གྲངས་ཡིན་གསུངས་ཚར་སོང་ཨ། གཅིག་དེ་རེད། གཉིས་པ་དེ་ལ་རང་ངོས་ནས་གྲུབ་པ་ཡིན་ན་ཡང་ཁྱེད་རང་གིས་ཟེར་དུས་ཡུལ་གྱི་ངོས་ནས་གྲུབ་པ་དང་རང་ངོས་ནས་གྲུབ་པ་གཉིས་དེ་ཁ་ཁ་ཕྱེ་གི་ཡོད་མ་རེད། ངའི་ངོས་ནས་ཡུལ་གྱི་ངོས་ནས་གྲུབ་པ་དང་རང་ངོས་ནས་གྲུབ་པ་གཉིས་དེ་ཁ་ཁ་ཕྱེ་གི་ཡོད་རེད། དེ་དོན་ལ་འགལ་བ་ཟེར་གི་ཡོད་མ་རེད། 那仁波切是说他的想法呢，就是自性成立、自方成立还有自相成立这三者呢都是同一的，那能都是意思都是一样的。那为什么意思是一样的呢？因为之前呢就是在讲自续派的见解的时候呢，我们就已经讲到说，以自续派来说呢，自性成立、自方成立还有自相成立这三者呢都是同意的。那除此之外呢，就是因为呢，你在理解的时候呢，你是认为说是境的自方成立，还有自方成立这二者呢是一样的。那仁波切呢，他是说他的想法，他是认为说自方成立，还有说境的自方成立这二者呢是不一样的。 有的，他意思我们两个没有相违，没有相违，是吧？是吧？མ་རེད། དོན་དག་ལ་འགལ་བ་ཟེར་གྱི་ཡོད་མ་རེད། ད་དེ་ནས་ངས་ཁྱོད་ལ་我有我问题问你། ས་ད་གིན་ཁྱེད་རང་ང་ལ་ག་རེ་ལབ་སོང་། ཁྱེད་རང་ང་ཚོ་ང་རེ་ལ་ཡ་དྲི་བ་ག་རེ་བཏང་ཡོད་རེད་ཟེར་ན། རང་གི་མཚན་ཉིད་ཀྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་ལ། ཨ་ནི་སྟོང་ཉིད་མ་ཡིན་ངེས་ཀྱི་རྟག་པ་ལ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དེ་རེད་བ། ལགས་སོ། ཨོ་དེ་རེད་བ། ཁྱེད་རང་ཁོ་ལ་ལབ་ད། 那所以仁波切说呢，他认为说就是我们两者呢，就是仁波切和你的想法呢，就是在理解有不同之外呢，但是意思呢是一样的。那不过仁波切这边呢就要开始反问您了，就是您刚才说就是自性成立呢，它不包括空性以外的这些常法嘛，对不对？ 我觉得， 谁下谁？ 我觉得不对。 仁波切他不是这个样子。 ག་རེ་བྱས་ནས་ཟེར་ན་འགྲིག་ཁྱད་པར་ཡོད་མ་རེད། ངས་ཁྱོད་ལ་ཆོས་ཅན་ཅིག་བཙུགས་པས། རང་མཚན། རང་མཚན་ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་མཚན་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རྟག་པ་རེད། དངོས་པོ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྟོང་ཉིད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་མཚན་དེ་སྟོང་ཉིད་མ་ཡིན་ངེས་ཀྱི་རྟག་པ་རེད། ཡིན་ན་ཡང་ཁོ་ག་རེ་མ་རེད། རང་བཞིན་གྱིས་གྲུབ་བསྡད་ཡོད་རེད་བ། 仁波切说，他问一个比较简单的问题，就是说，如果说你是这样成立的话呢，那像自性成立呢，还有自性这二者呢，是不是常法？那自性成立，它本身是不是自性成立呢？所以自性成立，它就包括了就是非空性的常法啦，因为自性成立，它本身就是自性成立啦。 ག་རེ་ཟེར། ཁོང་གིས་དེ་འདྲ་ཡིན་ན་ད། དེ་དུས་གོ་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་མ་བསྡུས་ན་འགྲིག་ཡོད་ཟེར། ཚ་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 ཚ། ཨོ་དེ། ཨོ་དེ། ད་ཡོད་བས་ཡོད་བཞིན་པ། 那不知道说大家还有没有其他的问题？ 还有问题吗？ ཨ་ནི་ད་རེས་དེ་བཞག་གས། ལགས་སོ། 还有吗？有的话就问。 མེད་ན་ངས་དེ་བཞག་བཞག་ཨ་དེ་རེད། 那如果没有其他问题的话呢，那我们今天就先上到这边。 ལགས་སོ། ད་ཕལ་ཆེར་ཡོད་ས་མ་རེད། ཡོད་ས་མ་རེད། ཨོ་ཡ་ཅོ། ད་དེ་ནི་བསྔོ་བ་དེ་གསུང་རོགས་གནང་། 那我们将今天所有闻法的功德呢，回向世尊的圣教能够长久住世，特别是三界佛宗喀巴大师的圣教能够长久住世，源远流长。那我们也回向尊者，还有一切和我们去法缘的上师，法体安康，长久住世，他们的心愿能够早日的成办。那同样的，所有的持教大善知识也能够法体安康，长久住世，他们的心愿也能够早日成办。那除此之外，对社会有贡献的这些人，无论是有宗教信仰还是没有宗教信仰，那宗教信仰，无论说他是佛教徒或是非佛教徒，那我们也祈愿他们长寿无病，他们的所愿也能够快速的成办。那除此之外呢，我们也祈愿所有的国土没有任何的战乱以及疾疫。那特别是新冠肺炎呢，能够早日的消除。那总之呢，就是将我们三世所积的一切善根呢，回向给一切有情。那祈愿一切有情呢，能够早日成就佛果位。འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་ 勇猛文殊师利了诸法，大行普贤菩萨亦如是。我能随从清净学，我将此等善根皆回向。三世一切善知识众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间法轮，随喜善根等诸妙善根，让一切众生及佛道。愿此觉日环绕国土中，一切利益安乐根源处，观音自在电金讲寿尊，莲足坚住直至三有界，至心显密教法彻，善知维生顶上严，智慧离障事业圆，众生导师愿久住。祈愿至尊上师吉长寿，净善事业广传十方界，贤慧教法明灯十三地，消除有情黑暗常安住。总是愿令善士皆欢喜，并以获得佛益之广文。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪恶皆快速成就佛果地。父母有情俱安乐，一切恶趣恒时空。菩萨任使住何处，彼等心愿皆成办。乃至有虚空以及众生住，愿无住世间尽除众生苦。 ཨོ་ཐུགས་རྗེ་ཆེ་སྙན་གྲགས་ལ། ཐུགས་རྗེ་ཆེ། 大家谢谢。 ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། 谢谢 仁波切，谢谢林佳老师，谢谢 谢谢林佳老师， 新年快乐。